ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ངག་དབང་བྱང་ཆུབ་ཡིན། ཕྱི་ལོ་2026ཟླ་བ་3པའི་ཚེས་26གི་ཉིན་མོ་དེ་ལ་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་རྒྱ་ལུ་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་མང་མོས་ཀྱི་ཐོག་ནས་གཏན་འབེབས་གནང་ཡོད་པ་རེད། དེ་རིང་འདི་ག་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་དེ་གི་ཐོག་ལ་ཡང་ཆེད་འཛུགས་གནང་བའི་ཚོགས་ཆུང་གི་ཚོགས་གཙོ་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་གདན་འདྲེན་ཞུས་པའི་ཐོག་ནས་ཁོང་དང་ལྷན་དུ་ད་ལྟ་བོད་ཀྱི་རྒྱལ་དར་རྒྱལ་རྟགས་རྒྱ་ལུ་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་ནང་ལོགས་ལ་ཡང་ག་རེ་གསལ་བསྡད་ཀྱི་ཡོད་མེད། ད་ག་ནང་བཞིན་གྱི་མ་འོངས་པ་འདི་གི་ཐོག་ལ་ཡང་ལག་བསྟར་ཚུལ་དང་མཐུན་པ་མ་བྱས་པ་ར་སྤྲོད་བྱུང་བ་ཡིན་ན་ཉེས་ཆད་ལ་སོགས་པ་ག་རེ་ག་རེ་འཁོད་ཡོད་མེད་གནད་དོན་དེ་དག་ཐོག་ལ་ཡང་གླེང་སློང་ཞུ་གི་ཡིན། ཐོག་མ་འདི་ལ་ཡང་དགེ་བཤེས་ལགས་ང་ཚོའི་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་དུ་ཕེབས་པར་དགའ་བསུ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ད་ཉེ་ཆར་རང་ད་ལྟ་གྲོས་ཚོགས་ནང་ལོགས་ལ་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་རྒྱ་ལུ་བེད་སྤྱོད་བྱེད་ཕྱོགས་དང་འབྲེལ་བའི་སྒྲིག་གཞི་དེ་ཚོ་མང་མོས་ཀྱི་ཐོག་ནས་གཏན་འབེབས་བྱུང་ཡོད་རེད། གཏན་འབེབས་མ་གནང་བའི་སྔོན་ལ་ཡང་ད་བགྲོ་གླེང་གི་ཁྲོད་ལ་སྤྱི་འཐུས་ཁག་ཅིག་གིས་ད་འདི་གནད་དོན་འདི་གལ་ཆེན་པོ་ཡིན་པ་སོང་ཙང་ཡང་ཚོགས་ཆུང་གཞན་པ་ཅིག་ཆེད་འཛུགས་བྱས་བྱས་ཨ་ནི་རིམ་པས་གཏན་འབེབས་གནང་དགོས་ཡ་རེད་ལབ་འདི་འདྲའི་གི་དགོངས་ཚུལ་གསུང་མཁན་ཡང་བྱུང་སོང་བ་ལ། དེ་ཡིན་དུས་ཙམ་པ་ལ་ད་གང་ལྟར་ཡང་ད་འདི་སྒྲིག་གཞི་དེ་གཏན་འབེབས་ཐུབ་ཡོད་པ་སོང་ཙང་ཨ་ནི་དགེ་བཤེས་ལགས་ད་ལྟ་ཚོགས་ཆུང་གི་ཚོགས་གཙོ་ཡིན་པའི་ཆ་ནས་འདི་ཅིག་གཏན་འབེབས་ཐུབ་པ་འདི་ལ་ཡང་ངོས་འཛིན་ག་འདྲ་ཅིག་གནང་གི་ཡོད། ལགས་སོ། ཨ་ནི་ད་ལྟ་བརྙན་འཕྲིན་གཟིགས་མཁན་དང་ཚང་མ་ལ་ཡང་འཚམས་འདྲི་ཞུ་ཡ་དང་སྦྲགས་བྱས། ལོ་རྒྱུས་རང་བཞིན་ལྡན་པའི་ཟེར་ན་མ་ཆོག་པ་ཡོད་མ་རེད། བོད་ཀྱི་རྒྱལ་དར་དང་རྒྱལ་རྟགས་རྒྱ་ལུ་ཁྲིམས་ཐོག་ནས་གཏན་འབེབས་བྱེད་ཐུབ་ཡ་དེ་ང་རང་ངོས་ནས་གལ་ཆེན་པོ་ཞེ་པོ་ཅིག་མཐོང་སོང་ལ། ལྷག་པར་དུ་ད་ལྟ་ལོ་རྒྱུས་རང་བཞིན་ལྡན་པའི་གི་འགྱུར་བ་འདིའི་ནང་ལོགས་ལ་ད་སོ་སོ་འགན་གཙོ་བོ་བཞེས་མཁན་ཅིག་ཚོགས་ཆུང་གི་ཚོགས་གཙོ་ཡིན་པའི་ཆ་ནས་སོ་སོ་ལ་ཡིན་པ་ཡིན་ན་ཡང་ཅིག་སྤོབས་པ་དང་ཡང་བློ་འཚབ་གཉིས་ཀ་བྱུང་སོང་ཞུ་ཡ་ཡིན། སྤོབས་པ་དེ་ག་རེ་བྱུང་སོང་ལབ་པ་ཡིན་ན་སྤྱིར་བཏང་ང་ཚོ་ཆོས་རྒྱལ་རིམ་བྱོན་ནས་བཟུང་སྟེ་ཨ་ནི་ང་ཚོ་བོད་ཀྱི་ད་རྒྱལ་དར་གྱི་ལོ་རྒྱུས་ཡོད་བསྡད་པ་དང་། ལྷག་པར་དུ་རྒྱལ་བ་སྐུ་ཕྲེང་13ཆོས་གཞིས་གཉིས་ཀའི་སྐབས་སུ་ཨ་ནི་རང་བཞིན་གྱི་འབྲེལ་བ་ཡོད་བསྡད་གཉིས་ཀྱི་ཨ་ནི་རྒྱལ་དར་ད་ཁྲིམས་ཐོག་ནས་གཏན་འབེབས་བྱས་ཡོང་དུས་སྒང་ལ་ང་ཚོ་ད་བོད་ཀྱི་ལས་ཁས་ལེན་གྱི་ར་ལས་བསོད་ནམས་ཀྱི་ཐོག་ནས་ན་སོ་སོ་ཡིན་ན་ཏིས་ཅིག་དངོས་གནས་སྐལ་བ་བཟང་པོ་རེད་བསམ་པའི་སྤོབས་པ་དང་། ཡང་དེ་འདྲའི་གི་གལ་ཆེན་རང་བཞིན་ལྡན་པའི་གི་ད་ང་ཚོ་ལས་དོན་གྱི་སྒང་ལ་སོ་སོའི་འགན་གཙོ་བོ་འཁྱེར་དགོས་དུས་སྒང་ལ་ད་ག་འདྲ་འདྲ་ཡོང་བསམ་ནས་དངངས་འཚབ་གཉིས་ཀ་བྱུང་སོང་ཟེར། ཡིན་ན་ཡང་ད་མཐའ་མ་དེ་ལ་ཅིག་དངོས་གནས་དྲང་གནས་ཀྱི་ད་སོ་སོ་གི་འདུག་སུ་ཁ་སང་ཚོགས་ཆུང་ལ་ཚོགས་ཆུང་ངོས་ནས་སྒྲིག་གཞི་དང་པོ་ང་ཚོ་ཚོགས་ཆུང་གཏན་འབེབས་བྱེད་དུས་སྒང་ལ་རྒྱལ་དར་དང་རྒྱལ་རྟགས་དེ་ཚོ་གཅིག་གྱུར་ཡོང་ཡ་ཅིག་དང་དེའི་སྒང་ལ་ལམ་སྟོན་ཅིག་བཟོ་དགོས་ཡ་མ་གཏོགས་སྒྲིག་གཞི་བཟོ་ཡ་དེ་ག་དེ་ཡོད་མ་རེད། ཡིན་ན་ཡང་ང་ཚོ་བརྒྱུད་རིམ་ད་ཞིབ་འཇུག་བྱས་པའི་བརྒྱུད་རིམ་གྱི་ནང་ལོགས་ལ་སྒྲིག་གཞི་བཟོ་དགོས་ཡ་གལ་ཆེན་པོ་མཐོང་ནས་ཁ་སང་སྒྲིག་གཞི་ཡ་ཆེན་པོ་ཞུས། ཆེན་པོ་ཞུས་པ་གཞིར་བཟུང་གིས་ཨ་ནི་ད་ཁོ་གཙོ་བོ་དེ་རེད། ད་སྤྱི་འཐུས་ཁག་ཅིག་གིས་ད་ལོ་རྒྱུས་ཀྱི་ཐོག་ལ་ཁག་ཡོད་མ་རེད། མང་པོ་ཅིག་ལ་ཡ་རྒྱུས་མངའ་མེད་པ་བྱས། ཡང་ད་ཡང་ལོ་རྒྱུས་མ་ཅིག་བྲིས་བཞག་རྒྱུ་དེ་ཚོ་ལ་དེ་ཙམ་ཞིག་གི་གདེང་ཚོད་འདྲ་ཅིག་སླེབས་མ་ཐུབ་བྱས་ནས་ཡང་བློ་འཚབ་གནང་མཁན་བྱུང་ཡོད་རེད། ཡིན་པ་ཡིན་ན་ཡང་ད་སྤྱི་ཡོངས་ཀྱི་ཐོག་ནས་ཁ་སང་གཏན་འབེབས་བྱེད་ཐུབ་ཡ་དེ་ལོ་རྒྱུས་རང་བཞིན་ལྡན་པའི་གི་ཨ་ནི་ཅིག་ཆགས་སོང་བསམ་ནས་སོ་སོ་ངོས་ནས་ནི་ཞེ་དྲག་གི་རྩ་ཆེན་པོ་བརྩི་གི་ཡོད་ལ། ལགས་སེ། རྩ་བའི་ད་ལྟ་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་རྒྱ་ལུ་ཚོགས་ཆུང་འདི་ལྟ་བུ་ཆ་མཚོན་པ་ཡིན་ན། ད་ཅིག་ད་ལྟ་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ད་2025གི་སྤྱི་ཟླ་3པའི་གྲོས་ཚོགས་ར་ལ། གྲོས་ཚོགས་ཚོགས་ཐེངས་དགུ་པའི་ཐོག་ལ་ཡ་ད་སྤྱི་མོས་ཀྱི་ཐོག་ནས་ཐག་གཅོད་བྱུང་ཞེས་ཨ་ནི་ཚོགས་ཆུང་ཆེད་འཛུགས་གནང་ཡ་གི་དུས་གྲོས་ཆོད་བཞག་ཡོད་ར་ལ། ཨ་ནི་སྤྱི་ཟླ་4པའི་ནང་ལ་ཡ་ད་ཚོགས་མི་བསྐོ་བཞག་གནང་། སྤྱི་ཟླ་6པའི་ནང་ལ་ཡ་དངོས་སུ་ལས་དོན་དུ་འགོ་འཛུགས་གནང་བ་ཅིག་ཆགས་བསྡད་ཀྱི་འདུག་ལ། རིམ་པས་ད་གྲོས་ཚོགས་ཚོགས་དུས་10པ་ནས་ཕར་འགྱངས་བྱས་བྱས་ད་ད་ལན་གྱི་གྲོས་ཚོགས་ཚོགས་དུས་11ཐོག་ལ་ཡང་བསྣམས་ཕེབས་པ་ཞིག་ཏུ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ད་རྣམ་པ་ཚོའི་ངོས་ནས་ལོ་གཅིག་མ་ཟིན་ཙམ་གྱི་འདི་གི་ཐོག་ལ་ཡང་ལས་དོན་གནང་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ད་ལས་དོན་འདི་གི་བརྒྱུད་ནས་ག་རེ་ག་རེ་གནང་ཡོད་ན་ཨ་ནི་ཚོགས་ཆུང་གི་ངོས་ནས་ཡང་ཅིག་གཟིགས་ཚུལ་ཅིག་ག་འདྲ་བྱུང་སོང་དེ་མདོར་བསྡུས་ཤིག་གསུངས་གནང་། ལགས་སོ་ལགས་སོ། ད་འདི་རེད། ང་ཚོ་ཚོགས་ཆུང་གི་ངོས་ནས་དང་པོ་ད་ཁོ་འདུག་སུ་ཚོགས་གཙོ་བགྲེས་པས་ང་ཚོ་ལ་འདུག་སུ་བཀའ་ཕེབས་པ་གཞིར་བཟུང་གི་དང་ལེན་ཞུས་བྱས་ནས་ཚོགས་ཆུང་འགོ་འཛུགས་བྱས་རེད། ཚོགས་ཆུང་འགོ་འཛུགས་བྱས་དུས་ཨ་ནི་ང་ཚོགས་ཆུང་ཚོགས་གཙོ་དང་ཕྱག་སྦྲེལ་ཁུལ་ཨ་ནི་སྤྱི་འཐུས་ཚེ་རིང་ལྷ་མོ་ལགས་ཚོགས་དྲུང་བྱས། ཨ་ནི་བཀའ་ཤག་གི་འཐུས་ཚབ་ཟེར་དགོས་ར་བདེ་སྲུང་གི་ཨ་ནི་རྣམ་དག་ལགས། དེ་ནི་ང་ཚོ་འདུག་ཚོགས་མི་བྱས་ནས་ང་ཚོ་གཏན་འབེབས་བྱས། ད་ང་ཚོ་དང་པོ་ལས་འགུལ་འདྲ་བོ་དེ་བྱས་དུས་ཨ་ནི་ད་ང་ཚོ་ག་དུས་ཡིན་ན་ཚོགས་ནས་བསྡད་བསྡད་ཡ་ཞེ་དྲག་མེད་པ་བྱས། དེའི་ཐོག་ལ་ད་ང་ཚོ་རྒྱ་གར་དང་ཨ་རི་གཙོ་བོར་གྱུར་བའི་འཛམ་གླིང་གི་རྒྱལ་དར་རྒྱལ་རྟགས་རྒྱ་ལུ་གི་འགྲོ་སྟངས་དེ་འདྲའི་གི་ཐོག་རེད། སྔས་མ་ང་ཚོ་ཚོགས་ཆུང་རིམ་པ་བཙུགས་བཞག་རྒྱུ་གི་སྙན་ཐོ་འདིའི་སྒང་ལ་ཞིབ་འཇུག་དང་སོ་སོ་གི་རྒྱུ་ཆ་འཚོལ་བསྡུ་བྱས་འགྲོ་བྱས་ནས་དུས་སུ་ལས་བགོས་བྱས། ཡང་དོན་དག་གལ་ཆེན་པོ་ཡོད་ན་མཉམ་དུ་འཛོམས་ཡ་འགྲོ་བྱས་ནས་དེ་བྱས། ད་ང་ཚོ་ཞིབ་འཇུག་གི་བརྒྱུད་རིམ་ནང་ལོགས་ལ་ག་ཚོད་ཞིབ་འཇུག་བྱས་པ་ཡིན་ན་གཅིག་གནས་ཚུལ་དེ་ཡི་གཅིག་གལ་ཆེ་ཡ་དང་ ཞིབ་འཇུག་དེ་ལ་སྤྲོ་བ་ཆེར་ཆེར་ཆེར་སླེབས་འོང་དུས་སྒང་ལ་ང་ཚོ་གི་དུས་ཐོག་ལ་མཇུག་སྡོམ་འདྲ་བོ་དེ་རྒྱབ་ཤེས་ཡ་དང་རྒྱབ་ཐུབ་ཡ་འདྲ་ཆགས་མ་སོང་། དེ་མེད་དུས་སྒང་ལ་ཨ་ནི་ང་ཚོ་ཚོགས་ཆུང་ཕར་འགྱངས་བཀའ་འཁྲོལ་ཞུས་ནས་ཨ་ནི་ད་རེས་འདི་བར་དུ་ཕར་འགྱངས་བྱས་ནས། ད་དེའི་བརྒྱུད་རིམ་གྱི་ནང་ལོགས་ལ་ཡང་ང་ཚོ་གི་དེ་ནས་ཅིག་ག་ལབ་དགོས་རེད། ད་ང་ཚོ་ལོ་རྒྱུས་དང་ལྷག་པར་དུ་ཚོགས་ཆུང་སྔ་མ་ཚོ་འདིའི་ནང་ནས་དངོས་གནས་བྱས་ན་ད་རེས་བརྒྱུད་རིམ་འདི་ནང་ལ་དངོས་གནས་ཐུགས་རྗེ་ཆེ་ཞུ་དགོས་ཡ་དེ་རྣམ་རྒྱལ་ལགས། རྣམ་རྒྱལ་ལགས་འདིའི་ཐོག་ལ་ཐུགས་སྣང་གནང་ཡ་དང་ང་ཚོ་ལ་རྒྱུ་ཆ་མང་པོ་ཅིག་དེའི་ཐོག་ནས་རག་ཡོང་དུས་སྒང་ལ་ཨ་ནི་ང་ཚོ་དུས་ཚོད་བར་དུ་སུ་འགྲོ་ཡ་འདྲ་བོ་དེ་དེ་ཆགས་སོང་། ད་ཡིན་ན་ཡང་འདུག་བྱེད་ག་འགྲོ་དུས་ད་ང་ཚོ་དཔེ་རང་ལ་ཆང་ལ་འདྲ་བོ་ཞུ་ཆགས་ནས་རྒྱ་དར་རྒྱ་སྟག་རྒྱ་ལོ་གང་ག་ཡིན་པ་གང་ཞིག་ལ་གཅིག་པ་མེད་པ་མང་པོ་འདུག་དེ་བྱེད་དུས་ད་ང་ཚོ་ད་འདི་ཡོང་བསྡད་ཡ་གི་རྒྱུ་ཆ་འདྲ་བོ་དེ་ཁྲིམས་སྒྲིག་གཞི་ཁ་གསལ་བོ་ཅིག་མེད་པ་ལ་ཐུག་བསྡད་ཤག་དེ་ཡིན་ཙང་ད་ང་ཚོ་ཁྲིམས་སྒྲིག་བཟོ་དགོས་འདུག་ཟེར་ནས་ཁྲིམས་སྒྲིག་བཟོས། ད་ཁྲིམས་སྒྲིག་བཟོས་ཡ་ནང་བཞིན་ད་ང་ཚོ་ཁྲིམས་སྒྲིག་གོང་དུ་རྒྱ་དར་ཅིག་བཟོ་དགོས་གོ་ར། དེ་བཟོས་དུས་སྒང་ལ་ད་འདི་ང་ཚོ་གི་དཔེ་རིམ་པས་བཞིན་དུ་རྒྱ་དར་འདི་བཟོས་རེད། ད་འདི་རྒྱ་དར་འདི་བཟོས་ཡོང་དུས་སྤྱིར་བཏང་གི་ང་ཚོ་རྒྱ་དར་འདྲ་མི་འདྲ་ཡོད་རེད་དེ། ད་འདི་ཚོ་ད་དེ་བསྒྲིགས་འདུག་དེ་ད་སེང་གེ་འདི་ད་ལྟའི་ཆ་ལ་ཁྱོན་ནས་གཅིག་གྱུར་ཡག་པོ་ཅིག་མི་འདུག་དེ་ཡིན་ཙང་ང་ཚོ་ཚོགས་ཆུང་ངོས་ནས་སེང་གེ་འདི་ཁ་སང་དཔེ་མཛོད་ཀྱི་ལྷ་བྲིས་ལ་བྲི་རོགས་བྱེད་ལབ་ནས་ད་ད་རིང་ང་ཚོ་གི་འདི་དཔེ་དེ་རྒྱ་དར་འདི་ཅིག་ཏོག་ཙམ་ཅིག་ཡག་པོ་ཆོས་ཡོད་རྒྱུ་འགྲོ་ཡག་པོ་ཅིག་བྱུང་སོང་བསམ་བསམ་འདྲ་ཅིག་ང་ཚོ་ཚོགས་ཆུང་གི་ངོས་ནས་བྱས་ད་ལྟ་བརྒྱུད་རིམ་དེ་འདྲའི་གི་ཐོག་ནས་དངོས་གནས་ཅིག་གི་ལོ་རྒྱུས་ཕར་བཤད་ན་བཤད་ཡ་ཡོད་རྒྱུ་ཨ་ནི་དཔེ་དེ་དེ་འདྲའི་འདྲ་བོ་ཅིག་འདུག་དེ་ཡིན་དུས་སྒང་ལ་ཨ་ནི་མཐའ་མ་དེ་ལ་ད་ང་ཚོ་འདུག་སེ་གཏན་འབེབས་བྱས་ཐུབ་སོང་ཞེས། ལགས་སེ། ད་ལྟ་རྒྱལ་དར་གསུང་དུས་ཙམ་པ་ལ་ད་ལྟ་བོད་ཀྱི་རྒྱལ་དར་གྱི་ཅིག་མཚོན་དོན་ཞུ་རོགས་ལ། དེ་དང་འབྲེལ་བྱས་ཨ་ནི་ད་ལྟ་རྒྱལ་དར་གྱི་བྱུང་རིམ་ལོ་རྒྱུས་ཤིག་རྣམ་པ་ཚོ་གི་ད་ལྟ་སྒྲིག་གཞི་ནང་ལོགས་ལ་གསལ་བ་ནང་བཞིན་གྱི་ད་འདི་གི་ཐོག་ལ་ཡང་བཟོ་བཅོས་གྲོས་འཆར་ཅིག་བསྣམས་ཕེབས་བྱས་བཟོ་བཅོས་གྲོས་འཆར་དེ་གཏན་འབེབས་བྱུང་ཡོད་ར་ལ། གང་ལྟར་ཡང་ད་ད་ལྟ་འདི་གི་མཚོན་དོན་དང་ཨ་ནི་བྱུང་རིམ་དེ་ཅིག་མང་ཚོགས་རྣམ་པ་མཁྱེན་རྟོགས་ཀྱི་སླད་དུ་ངོ་སྤྲོད་ཞིག་གནང་ན། ལགས་སོ་ལགས་སོ། ད་འདི་དཔེ་གལ་ཆེན་པོ་རེད་ཤག་ང་ཚོ་གི་རྒྱལ་དར་དེ་མཚོན་དོན་དང་བྱུང་རིམ། ད་བྱུང་རིམ་དང་མཚོན་དོན་དེ་ཡག་པོ་ཅིག་ཤེས་སོང་ན་ཡང་ཁོ་རྒྱལ་དར་དེ་ངོ་ཐག་ཆོད་ཀྱི་རེད་བ། ད་ང་ཚོ་བོད་ཀྱི་རྒྱལ་དར་གྱི་བྱུང་རིམ་ལ་ཆ་བཞག་པ་ཡིན་ན། ད་རྒྱལ་དར་ཟེར་གྱི་ཐ་སྙད་ཐོགས་མིན་ལ་མ་ལྟོས་པར། ཨ་ནི་གངས་སེང་གི་རྟགས་ཅན་གྱི་དམག་དར་ཟེར་གྱི་འདུག་དེའི་སྔོན་ལ་ད་དམག་མི་གི་རུ་དར་ཅིག་ཡོད་ར། རུ་དར་གྱི་སྒང་ལ་གངས་རི་ཨ་ནི་གངས་སེང་གི་རྟགས་ཡོད་རྒྱུ་དེ། ད་ང་ཚོ་འདིའི་ནང་ལོགས་ལ་ཡ་བྱུང་རིམ་ནང་ལ་བཀོད་བཞག་པ་ནང་བཞིན་བྱས་ནས་ཨ་ནི་དུས་རབས་བདུན་པའི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་སུ་དེ་ནི་ད་མཐའ་བཞིའི་དམག་གི་དམག་དར་སྐབས་སུ་དེ་ནི་གངས་སེང་ཡོད་རྒྱུ་དེ་བྱུང་ཤག་ད་ཁ་སང་ང་ཚོ་དུས་རབས་བདུན་པ་ཆོས་རྒྱལ་ཨ་ནི་འདི་སྲོང་བཙན་སྒམ་པོ། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་བྱུང་བ་རེད་ཟེར། འདིའི་ཐོག་ལ་ད་བཀུར་འོས་སྤྱི་འཐུས་ཁག་ཅིག་གིས་དེའི་སྔོན་ལ་རུ་དར་ད་ཡོད་རེད། ཡིན་ན་ཡང་ད་གངས་སེང་རྟགས་ཅན་གྱི་རུ་དར་དེ་ཕལ་ཆེར་ང་ཚོ་མགོ་ཁུངས་འགྲོ་དེ་ལ་བརྩིས་པ་རེད། ད་ཁ་ཤས་ཀྱིས་དེ་ལ་ཏིས་ཤིག་དེ་གང་ལ་ཡོད་ད་ཡོད་རེད་ལབ་ནས་ཅིག་གཏན་འཁེལ་ནས་གསུང་ཐུབ་མཁན་མི་འདུག་ད་ཡོད་སྲིད་པ་རེད་ཅིག་རེད་ཟེར་ནས་དེ་བྱས་ནས་ཨ་ནི་བཟོ་བཅོས་དེ་ལ་ཡ་ལོ་ངོ་སྟོང་ཕྲག་གོང་ནས་བྱུང་བ་རེད་ཟེར་གི་བྱུང་རིམ་དེ་སྣོན་ན་ཟེར། ད་དེ་ཡ་བམ་པོ་འདྲ་ཅིག་འདུག་ཁོ་ད་གང་ལྟར་ཐུགས་ཁག་མེད་པ་ཅིག་ལ་ཁ་ཤས་ཀྱི་ཐག་འགྲོ་གཅོད་ཐུབ་ཀྱི་མི་འདུག་དེ་ནས་ང་ཚོ་གི་འདི་ཚོགས་ཆུང་གིས་ཅིག་བྲིས་བཞག་དེ་ཁོང་ལོང་ཆ་ཚང་ཅིག་བཤད་པ་ཡིན་ན་གོ་བརྡ་འདྲ་འཕྲོད་ལ་མ་འཕྲོད་ཕྱིན། གང་ལྟར་བསྐྱར་བཅོས་འདི་སྒང་ལ་ལོ་ངོ་སྟོང་ཕྲག་ཟེར་ན་དེ་ཡང་མ་འགྲིག་མཁན་མི་འདུག་དེ་ང་ཚོ་ཚོགས་ཆུང་ངོས་ནས་དེ་རྒྱབ་སྐྱོར་ཞུས་པ་ཡིན། དེ་བྱས་ནས་ཨ་ནི་རིམ་པས་མར་ཡོང་བའི་གི་མཐའ་མ་དེ་ལ་ད་རྒྱལ་མཆོག་སྐུ་ཕྲེང་13པའི་སྐབས་སུ། དེ་ནས་ང་ཚོ་ད་ལྟ་འདི་གི་གཅིག་གྱུར་འདྲ་བོ་དེ་ད་ང་ཚོ་འདི་ཡོང་ཡ་དེ་དེ་དུས་གཏན་འབེབས་བྱས་ཤག་རྒྱལ་མཆོག་སྐུ་ཕྲེང་13པའི་གཏན་འབེབས་བྱས་ཡ་དེ་སྤྱིར་བཏང་ཁོང་གི་གཏན་འབེབས་བྱེད་དགོས་ཡ་གི་བརྒྱུད་རིམ་འདྲ་བོ་བཤད་ཡིན་ན། ད་ལྟ་11གི་ལོ་ལ་ཁོང་ཉི་འོད་ལ་ཚུར་ད་ལྟ་མོན་གྱི་ད་ལོ་གཉིས་ཕེབས་ཤག་སྐབས་དེ་དུས་རྒྱ་གར་དང་དབྱིན་ཇི་གི་གཞུང་འོག་ལ་ཡོད་ཡིན་ཙང་། དེ་ནས་དབྱིན་ཇི་གི་རྒྱལ་དར་དང་ད་དམག་གི་འགྲོ་སྟངས་དང་ཅིག་རྒྱལ་རྟགས་དང་དེ་འདྲ་མང་པོ་ཅིག་གཟིགས་ནས། ད་ཁོང་གི་མ་འོངས་པ་ང་ཚོ་བོད་ལ་དེ་འདྲ་ཅིག་དགོས་ཀྱི་འདུག་དགོངས་བྱས། 1912ལ་ད་ལོ་གཉིས། 13ལ་ཁོང་ཕར་ཕེབས་ནས། ཕེབས་པའི་རྗེས་ལ་ཡ་ཨ་ནི་ཁོང་གི་ད་ལྟ་ལྷ་བྲིས་པ་ད་ཚེམ་བུ་བ་དེ་འདྲས་སྐད་བཏང་ནས། ཁོང་གི་ཞལ་བཀོད་ནང་བཞིན་བྱས་སྔས་མ་དམག་དར་ཡོད་པ་དེ་གཞི་ལ་བཞག་ནས། དེའི་སྒང་ལ་ད་རི་མོ་བཀོད་པ་དེ་ཚོ་བྱས་ནས། དེ་ནས་འདི་གཅིག་གྱུར་ཡོང་གི་ཡིན་ཟེར་ནས་བོད་དུ་ཡོངས་ཁྱབ་ཀྱི་གསལ་བསྒྲགས་གནང་བྱས་ནས་གཅིག་གྱུར་བཟོས་ཤག་བྱས་ཙང་འདི་གཅིག་གྱུར་བཟོ་ཡག་གི་ད་ལྟ་འདི་དམག་དར་དེ་དམག་དར་ཟེར་ན་རེད། སྐབས་དེ་དུས་དམག་དར་རེད། དེའི་རྗེས་ནས་རྒྱལ་དར་ཆགས་རེད་བ། དེ་གི་ད་མཚོན་དོན་འདི་ག་རེ་རེད་ཟེར་ལབ་པ་ཡིན་ན། དང་པོ་དེ་ལ་ད་འདི་གནམ་སྔོན་པོ་དེ་རེད། དེ་མ་གཏོགས་ཡོད་མ་རེད། གནམ་སྔོན་པོ་དེ་བྱས། གནམ་སྔོན་པོ་དེ་འོག་ལ་ཡ་གངས་རི་དཀར་པོ་གཅིག་ད་འདི་གི་ག་རེ་མཚོན་དགོས་རེད་ཟེར་ན། གནམ་སྔོན་པོའི་འོག་ལ་གངས་རི་ར་བས་བསྐོར་བའི་ཡུལ་ལྗོངས་ཅིག་ཡོད་རེད། དེ་ག་རེ་རེད། གངས་རི་ར་བས་བསྐོར་བའི་བོད་གངས་ཅན་གྱི་ཕྱི་སྣོད་ཀྱི་བཀོད་པ་དེ་རེད་ལ། ད་འདི་སྔོན་པོ་བྱས། གངས་རི་དེ་བྱས། དེ་ནས་དེའི་བཀོད་པ་འདིའི་ནང་ལོགས་ལ་བཅུད་སེམས་ཅན་དེ་ག་འདྲས་ཅིག་ཡོད་རེད་ཟེར་དུས་སྒང་ལ། གདོང་དམར་པ། གདོང་དམར་བོད་ཟེར་གི་འདུག་གདོང་པ་དམར་པོ། གདོང་དམར་བོད་ཀྱི་ཐོག་མ་དེ་མིའུ་གདུང་དྲུག་ཟེར་ཅིག་བྱུང་ནས། དེ་ནས་མར་འཕྲོས་རྒྱུ་རེད་ལ། དེ་དེའི་གདོང་དམར་བོད་ཀྱི་མིའུ་གདུང་དྲུག་མཚོན་བྱེད་ལ་འོད་དམར་པོ་དྲུག་འདུག་བཏང་། ད་འདི་དྲུག་དེ་གཅིག་བཏང་བ་དེ་ད་གིན་གནམ་སྔོན་པོ་འདི་སྒང་ལ་གངས་རི་འདི་འདི་ནས་ཤར། འོད་དམར་པོ་དྲུག་འགྲོ་དུས་གནམ་སྔོན་པོ་དེ་རང་བཞིན་གྱི་སྔོན་པོ་དྲུག་ཆགས། བྱས་ཙང་འདི་དམར་པོ་འདི་དང་སྔོན་པོ་འདི་གཉིས་ཀྱིས་ང་རང་ཚོ་བོད་གཞུང་བསྟེན་གྱི་ད་སྲུང་མ་ཅིག་ཡོད་རེད་བ། དེ་གི་ང་ཚོ་སྲུང་སྐྱོང་བྱེད་མཁན་གྱི་སྲུང་མ་དེ་ལ་སྲུང་མ་དམར་ནག་གཉིས་ཟེར། ད་ནག་ལབ་ན་སྔོ་ནག་དེ་རེད། གཙོ་བོ་དེ་དཔལ་ལྡན་ལྷ་མོ་དང་ཨ་ནི་གནས་ཆུང་རྣམ་པ་གཉིས། གནས་ཆུང་ཆོས་ཆེན་པོ་རྣམ་པ་གཉིས་དེ་ཡིན་དུས་དེ་གཉིས་ཀྱི་མཚོན་དོན་རང་བཞིན་གྱི་ཆགས་ཀྱི་རེད། དེ་ནས་དེ་འདྲ་བའི་གི་ད་ནང་བཅུད་ཀྱི་སེམས་ཅན་དེ་མཚོན་ཚར་བ། ད་དེ་འདྲའི་གི་ཨ་ནི་རྒྱལ་ཁབ་དེ་གི་ལམ་ལུགས་འདྲ་བོ་དེ་ག་འདྲ་ཅིག་ཡོད་རེད་ཟེར་དུས་སྒང་ལ་འདི་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ཅིག་རེད་ཟེར་དུས་ཆོས་སྲིད་ཟུང་འབྲེལ་མཚོན་བྱེད་ལ་ཨ་ནི་གངས་རི། སྤྱིར་ཆོས་སྲིད་ཟུང་འབྲེལ་ཡིན་པ་བྱས། དེའི་སྒང་ལ་ཨ་ནི་གངས་རིའི་ལྗོངས་ལ་ད་གངས་སེང་གངས་རི་ལ་གནས་རྒྱུ་སེང་གེ་དེ་གངས་སེང་ཡིན་ཙང་གངས་རི་གཉིས། གངས་སེང་གཉིས་དེ་གི་ཆོས་སྲིད་ཟུང་འབྲེལ་མཚོན་གྱི་རེད། དེ་འདྲའི་འདྲ་ཡོད་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ཀྱི་བོད་རྒྱལ་ཁབ་འདི་གི་ད་མི་གི་གཤིས་ཀ་དང་འདི་ཚོ་ག་འདྲ་ཅིག་རེད་ལབ་དུས་སྒང་ལ་ད། དེ་ནས་སྐྱབས་གནས་དཀོན་མཆོག་གསུམ་ལ་ཡང་དད་པ་ཤུགས་ཆེན་པོ་ཡོད་མཁན་དེ་འདྲ་ཅིག་ཡིན་པ་ཡིན་ཙང་ཨ་ནི་རིགས་གསུམ་ཨ་ནི་ག་རེ་ཟེར་འཇམ་པའི་དབྱངས་ཕྱག་ན་རྡོ་རྗེ་སྤྱན་རས་གཟིགས་གསུམ་ཡོད་རེད་བ། དུས་གསུམ་གྱི་རྒྱལ་བ་ཐམས་ཅད་ཀྱི་མཁྱེན་བརྩེ་ནུས་གསུམ་མཁྱེན་པ་བརྩེ་བ་ནུས་པ་གསུམ་ཨ་ནི་ལྷའི་གཟུགས་སུ་ཤར་བ་ཨ་ནི་འཇམ་པའི་དབྱངས་དེ་སྤྱན་རས་གཟིགས་ཕྱག་ན་རྡོ་རྗེ་གསུམ། དེའི་གི་རིགས་གསུམ་གཅིག་བསྡུས་ཀྱི་དཀོན་མཆོག་གསུམ་དེ་གཙོ་བོའི་རྩེ་ལ་བཀུར་བ་དེ་མཚོན་དོན་ཆེད་དུ་ནོར་བུ་མེ་འབར་གསུམ་དེ་ཡང་སེང་གེའི་རྩེ་ལ་བཀལ་ཡ། དེ་འདྲའི་འདྲ་བའི་རྒྱལ་ཁབ་དེ་གི་ད་འབངས་སྐྱོང་སྟངས་དེ་ག་འདྲ་ཅིག་རེད་ལབ་པ་ཡིན་ན་དཔེ་དེ་གང་ག་ལ་འདྲ་མཚུངས་ཀུན་ཁྱབ་ཀྱི་ཉི་མ་ནང་བཞིན་ཅིག་རེད་ཟེར་ཡ་གི་ཨ་ནི་ཉི་མ་དེ་དེ་ཡང་འོ་ཕྱོགས་གང་ག་ལ་ཀུན་ཁྱབ་དེ་ཉི་མའི་འོད་ཟེར་འཕྲོ་ཡ། དེ་འདྲའི་འདྲ་བའི་ཀུན་ཁྱབ་ཉི་མ་ནང་བཞིན་གྱི་རྒྱལ་ཁབ་དེ་གི་ད་ཁྲིམས་བསྡམ་སྟངས་ཅིག་ཡོད་རེད། ཁྲིམས་དེ་ག་འདྲ་རེད་ཟེར་དུས་སྒང་ལ་ཨ་ནི་ལྷ་ཆོས་དགེ་བ་བཅུ་དང་མི་ཆོས་གཙང་མ་16་གི་ནང་ཁྲིམས་དང་པོ་བསྡམ་ཡ་དེ་ནོར་བུ་སྒང་ཁྱེར་གཉིས་དེ་སེང་གེ་གི་འདུག་སེ་བརྗོད་བསྡད་རྒྱུ། ད་འདི་གི་སེང་གེ་གི་ཚོན་མདོག་དེ་ལ་ཡང་འདི་ག་ཟེར་ནོར་བུ་སྒང་ཁྱེར་གྱི་ཚོན་མདོག་དེ་ལ་འདི་ངན་ལ་འདྲ་མི་འདྲ་གཉིས་ཀ་འདུག་བྱས་ཙང་ང་ཚོ་གི་ད་གཅིག་གྱུར་གྱི་དམར་ནག་གཉིས་ཟེར་ལབ་ཡིན། དམར་ནག་གཉིས་དེ་ལ་ག་རེ་ལབ་ན། སྤྱིར་བཏང་སྲུང་མ་དམར་ནག་གཉིས་དེ་ནང་ནས་དཔལ་ལྡན་ལྷ་མོ་འདྲ་ཡིན་ན་འཇིག་རྟེན་ལས་འདས་པའི་ལྷ་ཆགས་བསྡད་པ་རེད། གནས་ཆུང་འདྲ་བོ་ཡིན་ན་འཇིག་རྟེན་པའི་ལྷ་ཆགས་བསྡད་པ་རེད། དེ་ཡིན་ཙང་ལྷ་ཆོས་དགེ་བ་བཅུ་དང་མི་ཆོས་གཙང་མ་16་གི་མཚོན་རྟགས་འདྲ་བོ་དེ་ང་ཚོ་སྲུང་མ་དམར་ནག་གཉིས་ཀྱི་མཚོན་རྟགས་བརྒྱབ་ནས་ཨ་ནི་ནོར་བུ་སྒང་ཁྱེར་དེ་བྱས། ད་དེ་འདྲ་བའི་གི་ཨ་ནི་ཡུལ་ཁམས་དེ་ལ་ཡང་སངས་རྒྱས་ཀྱི་བསྟན་པ་ཨ་ནི་ཕྱོགས་གང་ག་ལ་ཁྱབ་བསྡད་ཡོད་རེད་ཟེར། དེའི་མཚོན་བྱེད་དེ་ལ་མཐའ་དེ་ལ་འདུག་དར་ཆ་སེར་པོ་ཅིག་ད་ཁ་ཚ་འདི་ག་ལ་བགྲོ་གླེང་ཆེན་པོ་བྱུང་ཡོད་རེད། འདི་དར་ཆ་འདི་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོས་གཏན་འབེབས་བྱས་ཏེ་ད་ད་ལྟ་རྒྱལ་རབས་ལོ་རྒྱུས་མང་པོའི་ནང་ལ་གསལ་བསྡད་པ་ནང་བཞིན་འདི་དེ་ཞྭ་སེར་བསྟན་པའི་རིང་ལུགས་ཀྱི་ཕྱོགས་ཐམས་ཅད་ལ་ཁྱབ་པ། སངས་རྒྱས་ཀྱི་བསྟན་པའི་ཕྱོགས་ཐམས་ཅད་ཁྱབ་པ་ཟེར་དེ་གི་འགྲེལ་བཤད་དེ་རེད། ད་རྗེས་ནས་བཙན་བྱོལ་ལ་ཕེབས་ཚར་བའི་རྗེས་ལ་རྒྱལ་མཆོག་སྐུ་ཕྲེང་13་པས་ཨ་ནི་འདི་གསེར་སྦྱངས་བཙོ་མ་ལྟ་བུའི་སངས་རྒྱས་ཀྱི་བསྟན་པའི་ཕྱོགས་ཀུན་ཏུ་ཁྱབ་པ་ཟེར་ཡ་གི་བྱས་ཙང་དར་ཆ་སེར་པོ་འདི་བབས་འོང་དུས་ད་ད་གིན་གནམ་སྔོན་པོའི་འོག་གི་གངས་རི་དེའི་རང་བཞིན་གྱི་རི་མོ་འདི་བབས་ཡོང་རེད། ད་གསེར་སྦྱངས་བཙོ་མ་ལྟ་བུའི་སངས་རྒྱས་ཀྱི་བསྟན་པ་གི་ཕྱོགས་ཐམས་ཅད་ལ་འདུག་སེ་ཁྱབ་པ་དེ་མཚོན་འོང་དུས་ད་འདིའི་ཕྱོགས་དེ་ལ་ཡོད་མ་རེད། ད་འདིའི་ཕྱོགས་དེ་ལ་མེད་པ་དེ་ལ་ད་ལྟ་བར་དུ་དམིགས་བསལ་གྱི་འགྲེལ་བཤད་དེ་ཡོངས་གྲགས་ཀྱི་ནང་ལོགས་ལ་འདི་འགྲེལ་བཤད་མེད་མི་འདུག་ཡིན་ན་ཡང་མཁས་པ་མང་པོ་གིས་དེ་ལ་འགྲེལ་བཤད་སྣ་ཚོགས་རྒྱག་ཤག་རིགས་གཅིག་གིས་འདི་སངས་རྒྱས་ཀྱི་བསྟན་པ་དེ་ཕྱོགས་ཐམས་ཅད་ལ་ཁྱབ་པ་དེ་རེད་ཟེར། འདི་སྒོ་ཕྱེ་བཞག་ཡ་དེ་ཕྱི་ལོགས་ལ་ཡང་སངས་རྒྱས་ཀྱི་བསྟན་པ་ཁྱབ་ཡ་གི་ཆེད་དུ་ཕྱེ་རེད་ཟེར་ཡ་གཅིག་འདུག་ཡང་རིགས་གཅིག་གིས་ད་འདི་སྒོ་ཕྱེ་བཞག་ཡ་དེ་ཨ་ནི་ཕྱི་གི་ད་རིག་གནས་ཡག་ག་དེ་ཚོ་ཚུར་ནང་འདྲེན་བྱེད་ཡ་དང་ནང་གི་ཨ་ནི་གཅིག་ཆོས་གཙོ་བོར་གྱུར་པའི་རིག་གནས་དང་ཕར་ཕྱི་ནང་གི་རིག་གནས་བརྗེ་ལེན་བྱེད་ཡ་གི་དེ་སྒོ་དེ་ཕྱེ་ཡོད་པ་མཚོན་གྱི་རེད་ཟེར་ནས་དེ་འགྲེལ་བཤད་དེ་ང་ཚོ་ཚོགས་ཆུང་གི་ཡག་ག་མཐོང་ནས་ཁ་སང་ཚོགས་ཆུང་གི་འགྲེལ་བཤད་དེ་རྒྱག་དེ་སྒང་ལ་ཡང་ཁ་ཤས་ཚོར་བ་ཆེན་པོ་ཐོག་ནས་དགག་པ་བརྒྱབ་ཡོད་རེད། དེ་ཡིན་ན་མཐའ་མ་གཏན་འབེབས་དེ་ད་ང་ཚོ་འདུག་སེ་གཏན་འབེབས་བྱས་པ་ནང་བཞིན་ཅིག་འདུག་སེ་འགྲོ་ཐུབ་ཡོད་རེད། མདོར་ན་རྒྱལ་དར་གྱི་འགྲེལ་བཤད་འདིའི་ནང་ལོགས་མཚོན་དོན་འདིའི་ནང་ལོགས་ལ་མཚོན་དོན་དོན་ཚན་བརྒྱད་ཡོད་རེད། བརྒྱད་དེ་རིམ་པས་བཞིན་དུ་འོ་འདུག་སེ་རེད་ཤག་ལགས་སེ། ད་ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་གནང་བའི་སྒྲིག་གཞི་འདིའི་ནང་ལོགས་ལ་ད་ལྟ་རྒྱལ་དར་གྱི་རྒྱལ་དར་རྒྱལ་རྟགས་རྒྱལ་གླུ་འདི་གི་སྒྲིག་གཞི་ནང་ལོགས་ལ་ལེའུ་དྲུག་དང་དོན་ཚན་23་ཅིག་ཏུ་ཆགས་བསྡད་ཀྱི་འདུག་ལ། དེ་ཡིན་དུས་ད་འདི་ཡ་ད་ད་ལྟ་ང་རང་ཚོའི་གི་རྒྱལ་སྤྱིའི་ནང་ལོགས་ཀྱི་ད་གཞུང་གི་འགྲོ་སྟངས་གཞིར་བཟུང་གི་ཨ་ནི་གྲོས་ཚོགས་ནས་གཏན་འབེབས་གནང་བྱས་ཨ་ནི་སྲིད་འཛིན་གྱི་མཚན་རྟགས་བཀོད་ནས་འདུག་སེ་ཁྲིམས་ལག་བསྟར་བྱས་འདུག་སེ་གནང་གི་ཡོད་རེད་ལ། དེ་ཡིན་དུས་ད་འདིའི་དོན་ཚན་དེ་དག་ཨ་ནི་ད་རིམ་པས་སྲིད་སྐྱོང་མཆོག་གིས་མཚན་རྟགས་བསྐྱོན་བྱས་ཨ་ནི་2026་གི་སྤྱི་ཟླ་5་པའི་ཚེས་25་ནས་བྱས་བྱས་ད་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱིས་དངོས་སུ་ལག་བསྟར་བྱེད་དགོས་ཞེས་འདུག་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་ད་སྒྲིག་གཞི་འདིའི་ནང་ལོགས་ལ་རྩ་བའི་བོད་རྒྱལ་དར་བེད་སྤྱོད་བྱེད་ཕྱོགས་དང་འབྲེལ་བྱས་ཨ་ནི་ད་ལྟ་རྒྱལ་དར་སྒྲེང་འཛུགས་ཀྱི་གནས་སྟངས་ཤིག་འདུག་འདི་ནང་ལོགས་ལ་སྒྲིག་གཞི་ག་རེ་ག་རེ་ཆགས་བསྡད་ཡོད་འདི་ངོ་སྤྲོད་ཞིག་གནང་ན། འདི་རེད། ད་ང་ཚོ་བོད་ཀྱི་རྒྱལ་དར་འདི་རང་བཞིན་གྱི་མཚོན་དོན་དང་བཅས་པ་བརྟན་པོ་བྱས་ཚར་བ། ད་འདི་བེད་སྤྱོད་ག་འདྲས་བྱེད་དགོས་རེད་ཟེར་ཡ་དེ་རེད། ད་བེད་སྤྱོད་དེ་ག་འདྲས་བྱེད་དགོས་རེད་ཟེར་དུས་སྒང་ལ་ད་རེས་བེད་སྤྱོད་བཏང་ཕྱོགས་ཀྱི་ཐོག་ལ་ང་ཚོ་སྒྲིག་གཞི་འདི་ད་ང་ཚོ་གཙོ་བོ་དེ་རྒྱ་གར་དང་ཨ་རི་གི་རྒྱལ་དར་གཉིས་དེ་གཞི་ལ་བཞག་ཡིན། ཡིན་པ་ཡིན་ན་ཡང་ཨ་ནི་འཛམ་གླིང་གི་རྒྱལ་དར་གྱི་སྒྲིག་གཞི་མང་པོ་ལ་ལྟ་ཡིན། ང་ཚོ་ལྟ་ཡིན་ཏེ། ད་འཛམ་བུ་གླིང་གི་རྒྱལ་དར་གྱི་བེད་སྤྱོད་བཏང་ཕྱོགས་ཆ་ཚང་དེ་ནང་ལོགས་ལ་སོ་སོ་སོ་གི་ད་ལུང་པའི་འགྲོ་སྟངས་དང་ཚང་མ་ཐོག་ནས་མ་འདྲ་མ་འདྲ་རེད་ཤག་དེ་ཡིན་དུས་ང་ཚོའི་ད་ལྟ་ཚོགས་ཆུང་གི་ངོས་ནས་ད་རེས་ རོབ་ཙམ་གཏན་འབེབས་བྱེད་དགོས་དེ་གལ་ཆེན་པོ་རེད་བསམ་ནས་ཞིབ་ཚགས་པོའི་ལུགས་ལ་མ་འགྲོ་བ་བྱས། ཨ་ནི་བེད་སྤྱོད་བྱེད་ཕྱོགས་རོབ་ཙམ་གཅིག་འདུག་སེ་བྱས་ཡིན། ད་འདི་བེད་སྤྱོད་བྱེད་ཕྱོགས་འདི་ནང་ནས་ད་དོན་ཚན་དང་པོ་འདི་ནང་ལ་ག་རེ་ཡོད་རེད་ཟེར་ནས། ང་ཚོ་བོད་ཀྱི་རྒྱལ་དར་ལ་གུས་བརྩི་དེ་ཆེ་མཐོང་ལྡན་པའི་སྒོ་ནས་སྤྱི་སྒེར་མི་མང་སུ་སློབ་གྲྭ་སུ་འདྲ་ཅིག་ཡིན་ན་འདི་སྒྲེང་འཛུགས་ཀྱི་བེད་སྤྱོད་བྱེད་ཆོག་གི་རེད་ཟེར་དེ་གུ་ཡངས་པོ་གི་ཐོག་ལ་བཞག་ཡོད། ད་ག་ནང་བཞིན་ད་འདི་སྒྲེང་འཛུགས་བྱེད་པའི་གི་ད་བརྒྱུད་རིམ་ནང་ལོགས་ཡོད་རེད་བ། ད་ག་འདྲས་སེ་སྒྲེང་འཛུགས་བྱེད་ཡོང་གི་རེད་ཟེར་ལབ་འོང་དུས། ང་ཚོ་བོད་ཀྱི་རྒྱལ་དར་ཡར་སྒྲེང་འཛུགས་བྱེད་པའི་མཛད་སྒོ་ལ་ཞུགས་པ་ཡིན་ན་འདྲ། ཡང་སོ་སོ་འདུག་སེ་འགྲོ་དུས་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱེད་པའི་སྐབས་ལ་འཁེལ་བ་འདྲ་བོ་ག་དུས་འདྲ་བོ་ཡིན་ན་ཡང་རྒྱལ་དར་ལ་ཡང་གུས་ཞབས་མཚོན་ཡག་གི་ཆེད་དུ་ཁ་ཐུག་ལ་ཡར་ལངས་བྱས། གཟུགས་པོ་དེ་རྒྱལ་དར་ཕྱོགས་ལ་ཡར་ཕྱོགས། མིག་གིས་རྒྱལ་དར་ལ་བལྟས་ནས་ཨ་ནི་འདུག་སེ་ལག་པ་དྲང་པོ་བྱས་ནས་རྒྱལ་དར་ལ་གུས་ཞབས་མཚོན་ནས་བསྡད་དགོས་ཀྱི་རེད་ཟེར་ཡ་དེ་གཅིག་རེད། དེ་ནས་ད་ག་ནང་བཞིན་ཡང་རྒྱལ་དར་ཡར་སྒྲེང་འཛུགས་བྱས། རྒྱལ་དར་ལ་ཡང་རྒྱལ་དར་གྱི་ནང་ལོགས་ལ་ཅིག་ཚོན་ཁྲ་འདྲ་མིན་དང་། དེ་ནས་ཅིག་ཡང་རྒྱལ་དར་རས་སྐྱོར་དང་དེ་འདྲའི་གི་རིགས་སྐྱོན་ཅན་གྱི་རིགས་རྩ་བ་ཉིད་ནས་སྒྲེང་འཛུགས་ཆོག་གི་མ་རེད་ཟེར་ཡ་དེ་རེད། དེ་ནས་ཡང་རྒྱལ་དར་སྒྲེང་འཛུགས་བྱས་ཏེ་རྒྱལ་དར་སྒྲེང་ས་གི་ས་ཆ་ཅིག་ཡོད་རེད། ད་མཛད་སྒོ་ཅིག་ཚོགས་ཡ་ན་མཛད་སྒོ་དེའི་ནང་ནས་ས་ཆ་མངོན་གསལ་དོད་ཤོས་དང་ས་ཆ་ཆེ་མཐོང་ཆེ་ཤོས་ཀྱི་ས་ཆ་དེ་ལ་རྒྱལ་དར་ལ་ཆེ་མཐོང་མཚོན་བྱེད་ཀྱི་ཆེད་དུ་དེ་ལ་སྒྲེང་འཛུགས་བྱེད་དགོས་རེད་མ་གཏོགས། ཡང་རྒྱལ་དར་དཔེ་ཐ་དད་པ་དང་། ཡང་ང་ཚོའི་འདུག་སེ་མདུན་ཅོག་བཤད་ཡག་གི་ཅོག་ཙེ་བཀལ་ཡག་འདྲ་བོ་དང་དེ་འདྲའི་རིགས་བྱེད་ཆོག་གི་མ་རེད་ཟེར་ཡ་དེ་གཅིག་རེད། དེ་ནས་ཡང་ང་ཚོ་ནམ་རྒྱུན་ཅིག་ད་སྐུ་འདྲ་འདྲ་བོ་དང་ཅིག་ལག་རྟགས་འདྲ་བོ་དང་དེ་འདྲའི་གི་རིགས་ཨ་ནི་ཅིག་ད་རྒྱ་ཆེན་པོ་བྱས་ནས་མཛད་སྒོ་ཚོགས་ཡོང་འདུག་བ། དེ་འདྲའི་སྐབས་སུ་ཡང་ཁ་ཤས་ཀྱིས་རྒྱལ་དར་དེ་གི་དེ་བཏུམས་བཞག་གི་འདུག་བ། དེ་འདྲ་ཆོག་གི་མ་རེད། དེའི་སྐབས་སུ་རྒྱལ་དར་དེ་ཁོ་ཟུར་དེ་ས་ཆ་གལ་ཆེ་ཤོས་ཀྱི་སྒང་ལ་ཡང་བསླངས་ནས་བཞག་ཡ་མ་གཏོགས་ཅིག་དེ་ཚོ་གང་ག་གི་མཐུན་སྒྲིལ་བྱས་ནས་དེ་འདྲ་བྱེད་ཆོག་གི་མ་རེད་ཟེར་ཡ་དང་། ད་གིན་ནང་བཞིན་རེད། ཚོགས་འདུ་འདྲ་བོ་དེ་འདྲའི་ཚོགས་དུས་སྒང་ལ་འདི་མདུན་ཅོག་བཀལ་ཡ་འདྲ་བོ་དང་། གང་ལྟར་རྒྱལ་དར་གྱི་ཐུམ་རས་བཟོས་བཞག་ཡ་འདྲ་བོ། མཚམས་མཚམས་རེ་ལ་རྒྱལ་དར་དེ་ཅིག་བེད་སྤྱོད་འདྲ་བོ་དེ་རྒྱལ་དར་གྱི་ཆེ་མཐོང་ཆེད་དུ་མ་ཡིན་པ་ཁོ་རང་ཚོ་འདི་དེ་མཛེས་ཆོས་ཡོང་ཡ་འདྲ་བོ་ཞིག་བཟོས་བཞག་གི་འདུག་བ། དེ་འདྲ་བྱས་ན་འགྲིག་གི་མ་རེད་ཟེར་ཡ་འདྲ་བོ་དེ་གཅིག་རེད། ད་ག་ནང་བཞིན་རྒྱལ་དར་སྒང་ལ་ཡི་གེ་འདྲ་མི་འདྲ་བྲིས། རི་མོ་འདྲ་མི་འདྲ་ད་དེ་ལས་གཞན་པའི་དེ་འདྲས་བྲིས་ཡ་འདྲ་བོ་དེ་འདྲས་བེད་སྤྱོད་བཏང་ན་འགྲིག་གི་མ་རེད་ཟེར་ཡ་དེ་གཅིག་རེད། དེ་ནས་ང་ཚོ་དར་ཤིང་གཅིག་གི་སྒང་ལ་རྒྱལ་དར་དང་། ང་ཚོ་བོད་ཀྱི་རྒྱལ་དར་མཉམ་དུ་རྒྱལ་དར་དང་དམག་དར་དེ་འདྲས་མཉམ་དུ་མང་པོ་སྒྲིག་ཡ་ཞིག་འདུག་དེ་ཡང་ཁོ་རྒྱལ་དར་ལ་འཛམ་གླིང་རྒྱལ་ཁབ་འགྲོ་སྟངས་ཐོག་ནས་རྒྱལ་དར་ལ་མ་གུས་པ་མཚོན་བྱེད་ཆགས་འདུག་དེ་ཡིན་ཙང་དར་ཤིང་གཅིག་སྒང་ལ་ང་ཚོ་བོད་ཀྱི་རྒྱལ་དར་གྱི་མཉམ་དུ་གཞན་པའི་རྒྱལ་དར་དང་དམག་དར་དེ་འདྲས་མཉམ་དུ་བྱེད་ཆོག་མ་རེད་ཟེར་ཡ་དེ་རེད། དེ་ནས། ད་རྒྱལ་དར་སྐྱོན་ཅན་ཡིན་པ་ཡིན་ན་ངེས་པར་དུ་ང་ཚོ་ཁོ་མངོན་གསལ་མེད་པའི་ཐོག་ནས་དེ་མེད་པ་བཟོ་དགོས་ཀྱི་རེད་ཟེར་ཡ་དང་། ཨ་ནི་ད་ག་ནང་བཞིན་དབུས་ད་ལྟའི་ཆ་ལ་ང་ཚོ་རྒྱལ་དར་སྒྲེང་འཛུགས་བྱེད་ཀྱི་ཡོད་རེད། ཅིག་བྱེད་ཀྱི་ཡོད་རེད། ད་ང་ཚོ་འདིའི་སྐབས་སུ་རྒྱལ་དར་སྒྲེང་འཛུགས་བྱེད་དགོས་རེད་ཟེར་ཡ་ཅིག་ཡོད་མ་རེད། ད་ད་རེས་ང་ཚོ་གཏན་འབེབས་འདིའི་ཐོག་ནས་དབུས་དང་ས་གནས་ཀྱི་ལས་ཁུངས་ཁག་ཏུ་ད་དོན་ཚན་ང་ཚོ་འདྲ་བོ་ཡིན་ན་ཀ་ནས་འདི་བར་དུ། ཀ་ནས་ང་བར་དུ། ཀ་ནས་ཅ་བར་དུ། དོན་ཚན་ལྔ་འདི་སྒང་ལ་ངེས་པར་དུ་དབུས་དང་ས་གནས་རྒྱལ་དར་སྒྲེང་འཛུགས་བྱེད་དགོས་རེད། དེ་ག་རེ་རེད་ལབ་ན། བོད་ཀྱི་ལོ་གསར་ཚེས་པ་1གི་ཉིན་མོ། ད་ག་ནང་བཞིན་རང་དབང་སྒེར་ལངས་ཀྱི་ཉིན་མོ། སྐུའི་འཁྲུངས་སྐར་གྱི་ཉིན་མོ། ཨ་ནི་དམངས་གཙོའི་དུས་ཆེན་གྱི་ཉིན་མོ། གོང་ས་མཆོག་ནོ་བྷེལ་ཞི་བདེའི་གཟེངས། ད་ང་ཚོ་ལོ་གཅིག་གི་ནང་གི་མཛད་སྒོ་ཆེ་ཤོས་ལྔ་དེ་ལ་དབུས་ས་གཉིས་ངེས་པར་དུ་རྒྱལ་དར་སྒྲེང་འཛུགས་བྱེད་དགོས་ཀྱི་རེད་ད། ཨ་ནི་ད་ག་ནང་བཞིན་ད་གནད་ཡོད་རྒྱལ་ཁབ་སོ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 ། ད་ང་ཚོ་དཔེར་ན་ང་ཚོ་ད་ལྟ་འདི་ལ་ཡིན་ན་གནད་ཡོད་རྒྱ་གར་ལ་ཡོད་རེད། ཡང་ཨ་རི་དང་ཡུ་རོབ་ཁག་ལ་ཡོད་དུས། དེ་འདྲའི་གི་དུས་ཆེན་ཁོ་རང་ཚོ་དུས་ཆེན་སྐབས་སུ་ད་ང་ཚོ་ཡིན་ན་རྒྱ་གར་རང་བཙན་དུས་ཆེན་ཉིན་མོ་དེ་ལ་རྒྱ་གར་རྒྱལ་དར་སྒྲེང་འཛུགས་བྱེད་ཀྱི་ཡོད། དེའི་མཉམ་དུ་ང་ཚོ་བོད་པའི་རྒྱལ་དར་སྒྲེང་འཛུགས་བྱེད་ཡ་དང་དེ་ཚོ་ཡང་བྱེད་དགོས་ཀྱི་རེད་ཟེར་ཡ་དང་། དེ་ནས་ང་ཚོ་གི་འདི་ཅིག་ལབ་ཡོད་རེད། བོད་ཀྱི་རྒྱལ་དར་ལ་ཡ་དམའ་འབེབས་ཀྱི་ཆེད་དུ། ང་ཚོ་ད་བོད་ཀྱི་རྒྱལ་དར་ལ་དམའ་འབེབས་བྱས་ན་བོད་མི་རིགས་དང་བོད་རྒྱལ་ཁབ་ལ་དམའ་འབེབས་བྱས། ག་ལབ་ན་བོད་ཀྱི་རྒྱལ་དར་དེ་བོད་ཀྱི་མཚོན་རྟགས་དང་ལ་རྒྱ་འདྲ་བོ་དེ་ཆགས་བསྡད་ཡོད། ད་ང་ཚོ་བོད་མི་གང་ག་ཟུངས་ཁྲག་འདྲ་བོ་དེ་ཆགས་བསྡད་ཡོད། དེ་ཡིན་ཙང་དེ་ལ་མི་མང་མང་པོ་ཚོགས་ས་ནས་དཔེ་དེ་ལ་དམའ་འབེབས་བྱས་ནས་དེ་མེ་ལ་སྲེག་ཡ། རྡོག་རྫིས་བཏང་ཡ། ཐ་ན་དེ་ལ་དཔེ་སྐྱོན་བརྗོད་བྱས་ནས་དཔེ་ཤུགས་ཆེན་པོ་བྱས་ནས་དེ་འདྲས་བྱས་པ་ཡིན་ན། ད་འདི་ང་ཚོ་རྒྱལ་ཁབ་དང་མི་རིགས་ཁོ་རང་ལ་དམའ་འབེབས་དང་སྐྱོན་བརྗོད་བྱས་ཡིན་ཙང་དེ་འདྲའི་རིགས་བྱུང་བ་ཡིན་ན་དེའི་གྲས་དེ་གི་ཨ་ནི་གདམ་བྱ་དེ་ལོ་5ལ་འཕྲོག་དགོས་ཡོད་ཟེར་ནས་ང་ཚོ་ཚོགས་ཆུང་ངོས་ནས་ཁ་ཚ་འདི་གཏན་འབེབས་བྱས་པ་རེད། ད་དེ་ལ་འཛིན་སྐྱོང་བཀའ་ཤག་ངོས་ནས་ཡང་བསྐྱར་བཅོས་ཅིག་གནང་ནས་དོན་ཚན་ད་གིན་ཁྱེད་ཀྱི་དོན་ཚན་23ཟེར་གི་འདུག་ང་ཚོས་22ཕུལ་རེད། བཀའ་ཤག་གི་དོན་ཚན་གསར་བ་ཅིག་བྱས་ནས་23འདུག་ཆགས་རེད། བྱས་ཙང་ཨ་ནི། མདོར་བསྡུས་ནས་བཤད་ཡིན་ན་བོད་ཀྱི་རྒྱལ་དར་འདི་བོད་མི་རེ་ངོ་རེ་གི་རེ་བ་དང་བོད་རྒྱལ་ཁབ་ཀྱི་མཚོན་རྟགས་ཡིན་ཙང་བོད་མི་མི་རེ་ངོས་ནས་དེ་ལ་བརྩི་འཇོག་དང་གཅེས་སྤྲས་སྲུང་སྐྱོབ་ཡག་པོ་བྱེད་དགོས་རེད་ཟེར་ནས་མདོར་བསྡུས་ན་ང་ཚོ་ཨ་ནི་ལམ་སྟོན་14གཏན་འབེབས་བྱས་ཡོད་རེད། ལགས་སེ། ད་ལྟ་རྒྱལ་དར་བེད་སྤྱོད་བྱེད་ཕྱོགས་དང་འབྲེལ་བྱས་ཨ་ནི་ད་ལྟ་ཡང་རྒྱལ་དར་ཕྱེད་ཀ་མར་ཕབ་ཡས་དང་ཨ་ནི་སྐུ་ཕུང་ལ་ཡ་དུ་རྒྱབ་ཡས་ཀྱི་དེ་འདྲ་ཅིག་སྒྲིག་གཞི་ཅིག་ཆགས་བསྡད་ཀྱི་འདུག་ལ། དེའི་ནང་ལོགས་ད་རྩ་བའི་རྒྱལ་དར་མར་ཕབ་ཡས་དང་ཕྱེད་ཀ་ཕབ་ཡས་དང་ཨ་ནི་སྐུ་ཕུང་ལ་རྒྱབ་ཡས་དེ་ ད་ཅིག་མྱ་ངན་གུས་འདུད་དང་ཆེ་བསྟོད་མཚོན་བྱེད་ལ་ཡང་འདུག་གནང་སྟངས་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ང་རང་ཚོ་གི་སྒྲིག་གཞི་ནང་ལོགས་ལ་ཡང་ཅིག་དེ་གི་ཐོག་ལ་ཡང་གནང་སྟངས་གནང་ལུགས་དེ་ག་འདྲས་འདྲ་བོ་ཟེར་ན། རེད། ད་ད་ལྟ་རྒྱལ་དར་ཤེད་ཕུད་ལབ་ཡ་དེ་ང་ཚོ་ད་རྒྱལ་ཁབ་དེ་གི་ད་ཕ་གི་ལ་ཅིག་མ་འགྲིག་པ་ཅིག་ལ་ཡ་ད་མྱ་ངན་མཚོན་བྱེད་ཀྱི་མཚོན་དོན་ཆེ་ཤོས་ཆགས་བསྡད་ཡོད་རེད། བྱས་ཙང་འདི་གི་རྒྱལ་དར་ཤེད་ཕུད་ཀྱི་ང་ཚོ་གི་དེ་སྒྲིག་གཞི་དེ་ནང་ལོགས་ལ་ང་ཚོ་རྒྱལ་དར་ཤེད་ཕུད་བྱེད་དགོས་ཡ་གི་དོན་ཚན་དེ་ལ་ང་ཚོ་དོན་ཚན་གཉིས་བྱས། དོན་ཚན་དང་པོ་དེ་ག་རེ་ལབ་ན་ང་ཚོ་དམངས་གཙོ་ཀ་བ་གསུམ་གྱི་མཛད་གཙོ་གསུམ་ཡོད་རེད། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ། བོད་མི་མང་གི་སྤྱི་འཐུས་ཚོགས་གཙོ། ཨ་ནི་དཔལ་ལྡན་སྲིད་སྐྱོང་། འདི་ཚོ་གསུམ་ལས་ཐོག་ཅིག་སྐུ་གྲོངས་པ་འདྲ་བོ་དེ་འདྲས་བྱས་པ་ཡིན་ན་ང་ཚོ་བོད་མིའི་སྒྲིག་འཛུགས་དང་བོད་རྒྱལ་ཁབ་ངོས་ནས་དེ་ཆག་འཇིག་ཆེན་པོ་ཅིག་ཡིན་ཙང་རྒྱལ་དར་ཤེད་ཕུད་དེ་བྱེད་དགོས་ཀྱི་རེད། ད་དོན་ཚན་གཉིས་པ་ནང་ལ་ད་ང་ཚོ་གི་དེ་ནས་རྒྱལ་དར་ཤེད་ཕུད་མི་འདི་དང་འདི་ལ་ནི་ཁ་ཚོད་བྱེད་ཐུབ་ཀྱི་མ་རེད་བ། དེ་མེད་ཡིན་ཙང་ཨ་ནི་བཀའ་ཤག་གིས་རྒྱལ་དར་ཤེད་ཕུད་བྱེད་དགོས་ཡ་གི་དོན་ཚན་གཟིགས་ནས་བཀོད་ཁྱབ་ཡོང་བའི་སྐབས་སུ་རྒྱལ་དར་ཤེད་ཕུད་བྱེད་དགོས་རེད་ཟེར་ཡ་དེ་ལ། དོན་ཚན་དང་པོ་དེ་ང་ཚོ་ད་བོད་རྒྱལ་ཁབ་ལ་མཛད་རྗེས་བླ་མེད་བཞག་པའི་མི་སྣ། ཡང་མིན་ན་འཛམ་བུ་གླིང་གི་དེ་ནས་ཅིག་ཞི་བདེ་དང་འཛམ་གླིང་ལ་དཔེ་དེ་འཛམ་གླིང་སྐྱེ་འགྲོ་ཡོངས་ལ་དཔེ་བདེ་རྩ་ཆེན་པོ་བསྐྲུན་ཐུབ་མཁན་གྱི་མི་སྣ། ཡང་ང་ཚོ་བོད་རྩ་དོན་གྱི་ཆེད་དུ་དཔེ་དེ་རང་སྲོག་བློས་བཏང་གི་དཔེ་དེ་རྒྱལ་གཅེས་དཔའ་བོ། དེ་འདྲའི་གི་རིགས་སྐུ་གྲོངས་པ་འདྲ་བོ་དེ་འདྲའི་སྐབས་སུ་ཡིན་ན་ཨ་ནི་བཀའ་ཤག་གི་བཀོད་ཁྱབ་བཏང་བྱས་ནས་ཨ་ནི་ད་མི་འདི་འདི་འདྲའི་ཆགས་ཤག་འདི་ལ་ཨ་ནི་རྒྱལ་དར་ཤེད་ཕུད་བྱེད་དགོས་ཀྱི་རེད་ཟེར་ནས་ཨ་ནི་རྒྱལ་དར། བཀའ་ཤག་གི་བཀོད་ཁྱབ་བྱེད་སོང་གིས་རྒྱལ་དར་མར་ཤེད་ཕུད་བྱེད་དགོས་རེད། ཡང་མཚམས་མཚམས་ལ་འདི་འདུག་རང་བྱུང་གནོད་འཚེ་ས་ཡོམ་རྒྱག་ཡ་འདྲ་བོ་དང་གཅིག་དེ་འདྲའི་གི་མི་ད་ང་ཚོ་སྔོན་མ་ཡིན་ན་གཙང་དིང་རི་ཕྱོགས་ལ་ས་ཡོམ་རྒྱག་ནས་སྐྱེ་རྒུ་མདོ་ཕྱོགས་ལ་ས་ཡོམ་རྒྱག་ནས་ཆེན་པོ་བྱུང་སོང་། ད་ག་ནང་བཞིན་གྱི་ཁྱིམ་མཚེས་རྒྱལ་ཁབ་དང་དེ་ཚོ་དེ་འདྲའི་གི་དཔེ་དེ་རྒྱལ་ཁབ་ཁོ་རང་ལ་དཀའ་ངལ་ཆེན་པོ་འཕྲད་བསྡད་ཡ་གནད་དོན་དེ་འདྲའི་གི་ཐོག་ལ་ཡང་རྒྱལ་དར་ཤེད་ཕུད་བྱེད་དགོས་ཡ་དེ་འཛམ་གླིང་འགྲོ་སྟངས་ཡོད་རེད། དེ་ནས་གཞན་པ་གཅིག་དེ་ག་རེ་ལབ་ན། སོ་སོ་གི་མཐུན་ཕྱོགས་རྒྱལ་ཁབ་འདྲ་བོ་ཆ་བཞག་པ་ཡིན་ན་ད་ང་ཚོ་འདྲ་བོ་ཡིན་ན་སྔས་མ་ང་ཚོ་བོད་ས་ཤོར་བའི་སྐབས་སུ་པ་ཀི་སི་ཐན་རྒྱལ་ཁབ་ཀྱི་རྒྱལ་དར་ཤེད་ཕུད་བྱས་རེད་ཟེར་ཡ་གི་བཤད་སྲོལ་ཆེ་བ། འོ་འདི་ནང་བཞིན་ང་ཚོ་གི་མཐུན་ཕྱོགས་རྒྱལ་ཁབ་ཀྱི་རྒྱལ་ཁབ་ལ་ཆག་འཇིག་དང་དཀའ་ངལ་ཆེན་པོ་འཕྲད་ནས་ང་ཚོའི་ངོས་ནས་དེ་རྒྱལ་དར་ཤེད་ཕུད་བྱེད་དགོས་ཡ་ཅིག་འཛིན་སྐྱོང་བཀའ་ཤག་གཟིགས་པ་ཡིན་ན་དེ་ལ་བཀོད་ཁྱབ་གནང་བྱས་ནས་ཨ་ནི་རྒྱལ་དར་ཤེད་ཕུད་བྱེད་དགོས་ཡ། འོ་བྱས་ཙང་རྒྱལ་དར་ཤེད་ཕུད་བྱེད་དགོས་ཡ་གི་སྡེ་ཚན་འདྲ་བོ་དེ་ང་ཚོ་དེ་གསུམ་ཡོད་རེད། ད་རྒྱལ་དར་ཤེད་ཕུད་བྱེད་སྟངས་ཅིག་ཡོད་རེད་བ། ང་ཚོའི་ཚོགས་ཆུང་གི་ངོས་ནས་ཁ་སང་ད་བཀའ་ཤག་གིས་འདུག་བཀོད་ཁྱབ་དགོས་ཀྱི་རེད་ཟེར་དེ་ད་ག་འདྲས་བྱེད་དགོས་མེད་ཆ་ཚང་དེ་བཀའ་ཤག་བཀོད་ཁྱབ་དེ་ནང་ལ་འདོད་ཡ་འདྲ་བོ་ཅིག་ལ་ངོས་འཛིན་བྱས་ཤག་རེད། ད་དེ་བཀའ་ཤག་གི་ཁོང་རང་རྣམ་པ་ཚོ་གི་རྗེས་མ་ཕྱག་བསྟར་སྐབས་སུ་ཡང་མཛད་དཀའ་ཅིག་ལ་དགོངས་ནས་ད་དེ་རྒྱལ་དར་ཤེད་ཕུད་གི་ག་འདྲས་ག་འདྲས་བྱེད་དགོས་ཀྱི་དེ་དོན་ཚན་22པ་ཅིག་ཁོང་རྣམ་པ་ཚོ་གསར་དུ་བཅུག་ནས་ང་ཚོ་དོན་ཚན་22དེ་རྩ་3ཆགས་དགོས་ཡ་དེ་འདུག་ཆགས་རེད། ཉེས་ཆད་དེ་ལོགས་སུ་བཟོས་ཤག་ད་ད་ལྟ་ང་ཚོ་གི་ཉེས་ཆད་བྱེད་ས་དེ་རྒྱལ་དར་ལ་དམའ་འབེབས་བྱས་ནས་མི་མང་གི་གསང་བ་བྱས་ཡོད་རེད་བ། ད་བཀའ་ཤག་གི་ཡང་དེ་ལས་གཞན་པའི་གི་ཅིག་མི་མང་ནང་ལ་མཐོང་ཚོར་ཡོད་པའི་རྒྱལ་དར་རྒྱ་ལ་རྒྱལ་རྟགས་གང་ག་ལ་བེད་སྤྱོད་ཚུལ་ལྡན་མ་བྱས་ཡ་དེ་ལ་ད་ང་ཚོའི་ཉེས་ཆད་བཏང་ཡ་དེ་ད་ག་རང་གདམ་བྱ་འཕྲོག་ཡ་དེ་གཅིག་པུ་རེད། ད་བཀའ་ཤག་གི་ཡང་དེ་འདྲའི་སྐབས་སུ་ས་གནས་ཀྱི་སློབ་གསོ་རྒྱབ་དགོས་ཡ་དང་ས་གནས་ཀྱི་སློབ་གསོ་ཁ་ལ་མ་བརྒྱབ་ན་དབུས་ལ་ཤོད་དགོས་ཡ་དང་དབུས་ཀྱི་དེ་ལ་ཚོགས་ཆུང་བཙུགས་ནས་ཚོགས་ཆུང་རིམ་པ་གི་ཐོག་ནས་ཡང་ཁོ་ལ་དཔག་པའི་ཉེས་ཆད་ག་རེ་ཉན་ཐུབ་ན་ལ་བབས་པ་ཡིན་ན་དེ་གཞི་བཟུང་གིས་དངུལ་གྱི་ཆད་པ་བསྐུར་དགོས་ཡ་འདྲ་བོ་དང་ཨ་ནི་གདམ་བྱ་འཕྲོག་དགོས་ཡ་འདྲ་བོ་དང་ཨ་ནི་དེ་ལས་གཞན་པའི་ཆད་པ་ག་རེ་ཡིན་ན་འོས་འོས་ཟེར་ཡ་འདྲ་བོ་དེ་འདྲའི་གི་ལམ་སྟོན་དེ་ད་ད་གིན་དོན་ཚན་22པ་གསར་པ་ཕེབས་ཡ་དེ་དེ་རེད། ལགས་སེ། ད་ད་ལྟ་འདི་དང་འབྲེལ་བྱས་ད་ལྟ་རྒྱལ་དར་གྱི་ཚད་གཞི་གཏན་འབེབས་གནང་སྟངས་བྱེད་རོགས་ལ། དེ་རྣམ་པ་ཚོ་གི་ཅིག་གཏན་འབེབས་གནང་སྟངས་དེ་ག་འདྲས་ཅིག་ཆགས་བསྡད་ཀྱི་ཡོད་ན། ཚད་གཞི་དེ། རྒྱལ་དར་གྱི་ཚད་གཞི་དེ་ད་ལྟ་ང་ཚོ་གི་བོད་ཀྱི་རྒྱལ་ཁབ་ཆེན་པོའི་རྒྱལ་དར་དེ་ཚད་གཞི་དེ་འདི་ནས་ཚུར་ཡ་རིང་ཚད་ཅིག་ཡོད་ར། འདི་མཐོ་ཚད་ཅིག་ཡོད་ར། འདི་གི་སུམ་ཆ་གཉིས་དེ་འདི་གི་མཐོ་ཚད་ཡིན་ཟེར་ཅིག་ཡོད་ར། དེ་ང་ཚོ་གཏན་འབེབས་བྱས་ཡོད་ར། ད་སྔས་མ་ཡིན་ན་འཛམ་གླིང་གི་རྒྱལ་ཁབ་གང་ག་གི་རྒྱལ་དར་ཆེན་པོ་ཅིག་ལ་བརྒྱ་ཆ་འདི་འདྲ་འདི་འདྲ་ཨང་གྲངས་འདི་འདྲ་ད་དབྱིན་ཇིའི་འདྲ་བོ་མ་སོང་ན་འདི་འདྲ་ཕུ་ཊི་འདི་འདྲ་འདི་འདྲ་སྒོར་སྒོར་སྒོར་ཟེར་ནས་བྲིས་ཡོད་རེད། ད་ད་ལྟ་འདྲ་བོ་ཡིན་ན། ཚད་གཞི་གཅིག་ལོན་སོང་ན་དེ་ཆེ་རུ་ཕར་བཏང་ཡ་དེ་ཁོ་ཞེ་པོ་ཅིག་ཞིབ་ཚགས་པོ་འགྲོ་དགོས་ཀྱི་མ་རེད། དེ་ཡིན་དུས་གང་ལ་ང་ཚོ་བོད་ཀྱི་རྒྱལ་དར་དེ་གྲུ་བཞི་ནར་མོ་ཅིག་ཡིན་དགོས་བ། དེའི་ནང་ནས་རིང་ཚད་ཀྱི་སུམ་ཆ་གཉིས་དེ་མཐོ་ཚད་ལ་ཡོད་དགོས་བ་ཟེར་དེ་རྒྱལ་དར་གྱི་ཚད་དེ་བབས་ཚར་རེད། ད་ཡིན་ན་ཡང་འདི་གི་རི་མོ་གི་ཚད་ཅིག་དགོས་བ་ཡིན་ཙང་ང་ཚོ་གི་ད་ལྟ་འདིའི་ནང་ལོགས་ལ། དབྱིན་ཇི་54བྱམས་པ་དེ་རིང་ཚད་བྱས། དེའི་གི་སུམ་ཆ་གཉིས་དེ་ད་ལྟ་ང་ཚོ་ནམ་རྒྱུན་སྒྲེང་འཛུགས་བྱས་བསྡད་པའི་རྒྱལ་དར་དེ་རེད། ད་ད་ལྟ་རྒྱ་གར་རྒྱལ་དར་དང་ཚང་མ་གཅིག་གྱུར། ད་ལྟ་རྒྱ་གར་རྒྱལ་དར་ནམ་རྒྱུན་ང་ཚོ་རྒྱུན་ལྡན་སྒྲེང་འཛུགས་བྱས་བསྡད་རྒྱུ་ཅིག་འདུག་འོ་དེའི་གི་ཚད་དེ་དེ་རེད། དེ་འཛམ་གླིང་རྒྱལ་ཁབ་མང་ཆེ་བ་ནམ་རྒྱུན་རྒྱལ་དར་སྒྲེང་འཛུགས་བྱས་བསྡད་པའི་རྒྱལ་དར་དཀྱུས་མ་གི་ཚད་དེ་དེ་རེད། བྱས་ཙང་དེ་འདྲའི་ཅིག་ལ་གཞི་བཞག་ན། ཨ་ནི་འདི་གི་མཐར་ཆགས་དེ་ལ་དབྱིན་ཇི་ག་ཚོད་དགོས་ཀྱི་འདུག་འདི་གི་ཉི་མའི་འོད་ཟེར་ད་དེ་ཚོ་གང་ག་ལ་དབྱིན་ཇི་ག་ཚོད་དགོས་ཀྱི་འདུག་འོ་དེ་ཚད་གཞི་དེ་ང་ཚོ་གཏན་འབེབས་བྱས་ནས་མདོར་བསྡུས་ན་ང་ཚོ་ཚད་ཟིན་ས་འདྲ་བོ་དེ་ད་ལྟ་ང་ཚོ་བེད་སྤྱོད་བཏང་བཞིན་པའི་ སྐྱ་སེར་དཀྱུས་མ་གཅིག་ལ་ཚད་བཟུང་ནས་དེའི་ཐོག་ལ་བཟོས་པ་རེད། ཡིན་ན་ཡང་ད་དེའི་ཚད་གཞི་དེ་གཅིག་པ་མ་རེད། དཔེར་ན་ཅོག་ཙེའི་སྒང་ལ་བཞག་ནས་རྒྱ་སྡེར་ཆུང་ཆུང་ཅིག་བཞག་ཆོག་གི་རེད། རྦད་དེ་ད་སང་ཉིན་ཁོང་རྣམ་པ་ཚོ་འདི་ཕ་གིའི་རྣམ་རྒྱལ་ང་ཚོ་གསུམ་བཅུའི་དུས་དྲན་དང་ཁོ་ཚོ་ཕ་གིའི་ཆེན་པོ་ཅིག་སྦྱར་ཡོད་དེ་བརྗེ་པོ་རྒྱག་དེ་འདྲའི་ཆེན་པོ་བཟོ་ཆོག་གི་རེད། འདི་ག་འདྲ་མོ་ག་འདྲ་བཟོས་ནས་འདི་རང་ཚད་ཀྱི་སུམ་ཆ་གཉིས་དེ་མཐོ་ཚད་ལ་ཆགས་སོང་ན་ཁོ་རང་བཞིན་གྱི་ཆེ་ཆུང་ཚད་དེ་ཡག་པོ་ཆགས་བསྡད་པ་རེད། ཚད་བཟང་ད་དེ་རེད། ལགས་སེ། ད་འདི་རྒྱལ་རྟགས་ཀྱི་ཐོག་ལ་ཡང་དུ་གླེང་སློང་བྱུང་ན། ད་འདི་རྒྱལ་རྟགས་ཀྱི་སྐོར་དེ་ལ་ཡང་རྒྱལ་རྟགས་ཀྱི་བྱུང་རིམ་ཞིག་འདུག་བ་ལ། འདི་དང་མཚོན་དོན་དེ་ཅིག་འགྲེལ་བཤད་ཞིག་སྐྱོན་ན། ཁ་སང་འདི་ནང་ལ་ཡང་ཅིག་བསྐྱར་བཅོས་དེ་འདྲའི་ག་རེ་ག་རེ་འགྲོ་ རེད་རེད་རེད། ད་རྒྱལ་རྟགས་དེ་དེ་རེད། ང་ཚོ་རྒྱལ་རྟགས་དེ་དེ་རེད། ད་རྒྱལ་རྟགས་ཀྱི་བྱུང་རིམ་དེ་ག་རེ་རེད་ལབ་ན། ད་རྒྱལ་རྟགས་ཟེར་ན་མ་ཟེར་ན་གཙོ་བོ་སྔོན་མ་བྱུང་རིམ་དེ་ཐམ་ཀ་དེ་རེད། ཐམ་ཀ་ལས་ཐམ་དེ་རེད། ལས་རྟགས་ལས་ཐམ་ལབ་ཡག་འདུག་བྱས་ཙང་ད་དེ་ང་ཚོ་བཙན་པོའི་སྐབས་ནས་བཟུང་ད་ང་ཚོ་མི་ལོ་སྟོང་ཕྲག་མང་པོའི་སྔོན་ལ་ཡ་ད་ཐམ་ཀ་དང་འདི་ཚོ་ཡོད་པ་དང་། ལྷག་པར་དུ་བཙན་པོའི་སྐབས་ཟེར་ན་རེད། དེའི་རྗེས་ནས་རེད། དེ་འདྲའི་སྐབས་སུ་ས་གནས་ས་ཐོག་ལ་ཡ་རེད། དབུས་རེད། དེ་ཚོ་ལ་ཡ་སོ་སོ་གོ་ས་ལ་དཔག་པའི་གི་ཐམ་ཀ་འདྲ་མི་འདྲ་འདུག་ཐམ་ཀ་སྒང་ལ་རི་མོ་ཡོད་རྒྱུ་དང་ཡང་གཅིག་ཡི་གེ་དེ་འདྲའི་ཡི་གེ་གཅིག་པུ་མ་གཏོགས་མེད་རྒྱུ་འདྲ་མིན་སྣ་ཚོགས་འདུག་བྱས་ཙང་འདི་གི་བྱུང་རིམ་དེ་བཤད་སོང་ན་མི་ལོ་སྟོང་ཕྲག་མང་པོའི་སྔོན་ནས་མར་བྱུང་བཞག་རྒྱུ་བྱས། དེ་ཡང་ཨ་ནི་རྒྱལ་པོ་ལ་ལྟ་ན་རྒྱུ་ཆ་དེ་ཚོ་གསེར་དང་དེ་འདྲའི་ཡང་དེ་ནས་དངུལ་རག་ལྕགས་ལ་སོགས་པའི་གི་གོ་ཐོབ་ལ་དཔག་པའི་རྒྱུ་ཆ་མ་འདྲ་བ། རི་མོ་མ་འདྲ་བ། ནང་དོན་མ་འདྲ་བ་དེ་འདྲའི་མང་པོ་ཅིག་འདུག་དེ་བྱས་འོང་དུས་སྒང་ལ་ད་མཐའ་མ་དེ་ལ་ང་ཚོ་རྒྱལ་ཐམ་དེ། ད་ལྟ་འདི་གི་རྒྱལ་ཐམ་དེ་ཆགས་ཡ་དེ་རྒྱལ་བ་སྐུ་ཕྲེང་14་པ་ཆེན་པོའི་བཙན་བྱོལ་ལ་ཕེབས་ནས་ང་ཚོ་ད་ལྟ་1900 ང་ཚོ་འདི་ནང་ལ་གསལ་བ། 1967 སྤྱི་ཟླ་10འི་ཚེས་14ཉིན་མོ་དེ་ལ་ང་ཚོ་ཡོངས་ཁྱབ་ཀྱི་ད་ང་ཚོ་འདི་སྔོན་གྱི་རིམ་པ་མང་པོ་ཅིག་ལ་ཡ་ཞིབ་འཇུག་བྱས་བྱས་ནས་རྒྱལ་བ་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ནས་ཐག་གཅོད་གནང་བྱས་ནས་ཡོངས་ཁྱབ་གསལ་བསྒྲགས་བྱས་བཞག་རྒྱུ་གི་ད་རྒྱལ་ཐམ་དེ་འདི་རེད། བྱས་ཙང་ད་འདི་རྒྱལ་ཐམ་འདི་གི་མཚོན་དོན་འདི་སྤྱིར་བཏང་གངས་རི་དང་སེང་གེ་དང་ད་ལྟ་འདིའི་རྩ་ལ་ཕ་གི་དེ་ལ་ནོར་བུང་ཅིག་འདུག་ད་ལྟ་དེ་ལ་ཡང་ཆོས་འཁོར་གྱི་དཀྱིལ་ལ་ཡང་ནོར་ཚོ་འདྲ་གསུམ་དེ་ཡོད་རེད། བྱས་ཙང་འདི་ཚོ་གང་ག་ལོག་དེ་འགྲེལ་བཤད་དེ་གཅིག་པ་རེད། ད་འདིའི་ནང་ནས་འགྲེལ་བཤད་དེ་མ་འདྲ་བ་ཅིག་ག་རེ་ཡོད་ལབ་ན་ད་ཁ་བཏགས་དེ་རེད། འདི་ལ་ཁ་བཏགས་ཅིག་འདུག་འདི་ཁ་བཏགས་ཀྱི་འགྲེལ་བཤད་འདི་ང་ཚོ་བོད་མི་ཡོངས་རྫོགས་ལ་དཔེ་དེ་དར་གྱི་རྒྱུད་སྐུད་གཅིག་ལས་ཆད་པ་ནང་བཞིན་ང་ཚོ་གཅིག་ལ་གཅིག་བརྟེན་ཡིན་པ་དང་། ཨ་ནི་དར་དཀར་ཡུག་གཅིག་ནང་བཞིན་ཕན་ཚུན་དམ་ཚིག་འོ་ཆུ་ནང་བཞིན་འདྲེས་བསྡད་ཡོད་པ་འདི་མཚོན་དོན་འདི། འདི་གི་མཚོན་དགོས་ཀྱི་རེད་ལ། དེ་འདྲས་ཅིག་ཡོང་དགོས་ཡ་དེ་འདི་གི་སྟོན་དགོས་རེད། ད་ང་ཚོ་ཚང་མ་མདོར་བསྡུས་ན་རྡོག་རྩ་གཅིག་སྒྲིལ་ཡོང་ཡ་དེ་རེད། ད་ང་ཚོ་གི་མ་འདྲ་བ་ཅིག་ད་འདི་སྔོན་གྱི་རྒྱལ་རྟགས་ཀྱི་འགྲེལ་བཤད་མེད་པ་ཅིག་ད་ལྟ་ང་ཚོ་ཚོགས་ཆུང་ངོས་ནས་རྒྱལ་རྟགས་ཀྱི་འགྲེལ་བཤད་དེ་འདི་རེད། བདེན་པ་ཉིད་རྣམ་པར་རྒྱལ་གྱུར་ཅིག་ཟེར་དེ་རེད། འདི་སྔོན་ལ་ཡིན་ན་གཞུང་ས་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་ལབ་ཡ་དེ་ཡོད་རེད་བ། ད་དེ་ལ་འགྲེལ་བཤད་ལོགས་ཀ་རེད། ཡིན་ན་ཡང་ད་ལྟ་ང་ཚོ་རྗེས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ལམ་སྟོན་གྱི་འོག་ནས་ཆབ་སྲིད་སྐུ་དབང་ཆ་ཚང་མ་གནང་ཚར་བའི་རྗེས་ལ་ཡང་དམངས་གཙོའི་གཞུང་གིས་ཨ་ནི་རྒྱལ་རྟགས་ཀྱི་མཚན་བྱང་དེ་ལ་བདེན་པ་ཉིད་རྣམ་པར་རྒྱལ་གྱུར་ཅིག་ཟེར་ཡ་དེ་ང་ཚོ་བཅའ་ཁྲིམས་བསྐྱར་བཅོས་ཐེངས་25་པའི་སྐབས་སུ་བཅོས་རེད། བྱས་ཙང་ད་འདི་གི་མཚན་བྱང་གི་འགྲེལ་བཤད་དེ་ག་ལ་བདེན་པ་ཉིད་རྣམ་པར་རྒྱལ་གྱུར་ཅིག་ཟེར་ཡ་གི་མཚོན་དོན་དེ། ང་ཚོ་བོད་མི་གང་ག་ལ་བདེན་པ་ལ་དགའ་ཞིང་བདེན་པ་ལ་གུས་བརྩི་ཡོད་མཁན། བདེན་པ་དང་རྫུན་མ་གཉིས་ཀྱི་མཐའ་མ་གི་རྒྱལ་ཁབ། མཐའ་མ་གི་རྒྱལ་ཁ་དེ་བདེན་པ་ཉིད་ལ་ཡོད་པ་དེ། བདེན་པ་ཉིད་ལ་ཡོད་པའི་གི་ད་ངང་ཚུལ། ཆོས་ཉིད་ཀྱི་ངང་ཚུལ་དེ་ལ་བོད་མི་ཚོ་ཡིད་ཆེས་བརྟན་པོ་ཡོད་པ། འོ་འདི་མཚོན་པ། དེ་གི་མཚོན་དོན་ལ་ང་ཚོ་ད་འདི་འགྲེལ་བཤད་དེ་ང་ཚོ་གསར་པ་བཟོས་རེད། ད་ཁ་སང་བཀའ་ཤག་གིས་འདི་ལ་འགྱུར་བ་ཅིག་ག་རེ་བཏང་ཡོད་ལབ་ན། ང་ཚོ་གི་རྒྱལ་དར་གི་སེང་གེ་གི་འདི་གི་ཚུར་ཕྱོགས་ངོས་ཀྱི་ད་ལྟ་ལག་པ་གཉིས་དེ་སྒང་ལ་འདི་གཡུ་རལ་དེ་གསུམ་གསུམ་ཡོད་རེད། ད་ལྟ་རྒྱལ་རྟགས་ཀྱི་དེ་ལ་གཡུ་རལ་དེ་གཉིས་ཡོད་རེད། ད་འདི་གྲོས་ཚོགས་ནང་ལ་ལམ་ལྷོང་བྱུང་ནས་ང་ཚོ་ད་འདི་རི་མོ་བ་གི་འགྲེལ་བཤད་རྒྱག་སྟངས་རེད། ལག་པ་འདུག་སེ་བྱེད་ཡག་དང་འདུག་སེ་མར་བཞག་ཡག་གཉིས་ཀྱི་ཁྱད་པར་རེད་ལ། ཡིན་ན་ཡང་ཁ་སང་བཀའ་ཤག་གི་བསྐྱར་བཅོས་འདི་ནང་ལོགས་ལ་གཞི་རྩ་ང་ཚོ་འདི་གཅིག་པ་རེད། ང་ཚོ་ཚོགས་ཆུང་གི་འདི་སྒང་ལ་དེ་གཡུ་རལ་དེ་གསུམ་བཟོ་ཡག་དེ་དེ་ལྟ་དང་ལེན་པོ་འགྲོ་གི་འདུག་དེ་བྱས་དེ་ཁ་སང་གཡུ་རལ་གསུམ་བཟོ་ཡག་དེ་འགྲོ་ཡོད་རེད། དེ་ནས་ཉི་མ། གངས་ལ་ཉི་མ་ཟླ་བ་ཅིག་འདུག་ད་ལྟ་གངས་ལ་ཉི་མ་ཟླ་བ་གི་མཚོན་དོན་དེ་དང་རྒྱལ་དར་གི་འདི་ཉི་མ་གི་མཚོན་དོན་དེ་གཅིག་པ་རེད། གུང་ལ་ཁྱབ་ཡ་དེ་མཚོན་དོན་རེད། ད་འདི་གི་ཉི་མ་ཟླ་བ་འདི་ཡ་ང་ཚོ་གི་ཚོགས་ཆུང་གི་ཉི་མ་ཟླ་བ་འདི་བརྟན་པོ། ད་གཞི་རྩའི་ཚོགས་ཆུང་གི་འདི་འགྲོ་བ་ལ་ད་བཀའ་ཤག་གི་འདི་སྒང་ལ་འགྱུར་བ་གཏང་རྒྱུ་འདི། འདི་གི་གཡུ་རལ་གཅིག་སྣོན་པ་རྒྱག་ཡ་དེ་གཅིག་བྱས། སེང་གེ་གི་འདི་ལ་ད་ཆུ་ཚགས་པོ་ད་འདི་མཆེ་བ་ཆེ་བ། མཆེ་བ་ཞིག་གཏོང་། ད་ཕར་ཕྱོགས་ཀྱི་མཆེ་བ་འདི་བཞག་པ་རེད། ད་འདི། འདུག་སེ་བྱས་ན་ཁོང་རྣམ་པ་ཚོ་གི་སྙིང་རྗེ་པོ་རེད་ཟེར་གྱི་ཡོད་རེད། ང་ཚོ་གི་རི་མོ་གི་འགྲོ་སྟངས་བྱས་ན་སེང་གེ་འདུག་སེ་བྱས་དུས་སྒང་ལ་འདི་ཕྱོགས་མཆེ་བ་མ་གཏོགས་འདི་ཕྱོགས་མཆེ་བ་དེ་འདི་ནས་ཡང་མཐོང་ཡ་མ་ཐུབ་ཡ་འདྲ་བོ་ཞིག་རེད། ད་འདི་གི་རྐྱེན་པས་ང་ཚོ་མ་བཞག་རེད་དེ། ད་ཁ་སང་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་དེ་མཆེ་བ་དེ་ཡོད་ན་ཡག་པོ་འདུག་ལབ་ནས། ད་འགྱུར་བ་འདྲ་བོ་དེ་དེ་ལ་གཡུ་རལ་ཞིག་དེ་འདིའི་སེང་གེ་དེ་འགྱུར་བ་འགྲོ་རེད། དེ་ནས་འདི་ཡིག་གཟུགས་དེ། ད་འདི་ཡིག་གཟུགས་དེ་སྒང་ལ་བགྲོ་གླེང་མང་པོ་བྱུང་ནས་མཐའ་མ་དེ་ལ་ང་ཚོ་ད་ལྟ། འོ་འདི་འགྲོ་ཚར་ད་མཐའ་མ་བརྟན་པོ་ཅིག་བདེན་པ་ཉིད་རྒྱལ་གྱུར་ཅིག་ལབ་ཡ་དེ། བྱས་ཙང་ད་རྒྱལ་དར་རྒྱལ་རྟགས་ཀྱི་གཏན་འབེབས་འདྲ་བོ་དེ་འོ་དེ་རེད། ལགས་སེ། ད་ལྟ་འདི་ ད་རྩ་བའི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་རྒྱལ་དར་རྒྱལ་རྟགས་བེད་སྤྱོད་བྱ་ཕྱོགས་དང་འབྲེལ་ནས་ད་སྤྱི་ཚོགས་ནང་ལོགས་ལ་རྩ་བའི་ད་ལྟ་ཡིག་རྫུན་རིགས་དང་དེ་འདྲའི་མང་པོ་ཅིག་བཟོས་བྱས་ཁྱབ་སྤེལ་བཏང་ཡས་ཀྱི་དེ་འདྲའི་གནད་དོན་བྱུང་ཡོད་རེད་ལ། དེ་ཡིན་དུས་ད་མ་འོངས་པ་ལ་ཡང་དེ་འདྲའི་བྱུང་མ་སྲིད་པ་ཅིག་མ་རེད་བ། དེ་ཡིན་དུས་ང་ཚོས་ད་ལྟ་རྒྱལ་རྟགས་བེད་སྤྱོད་བཏང་ཕྱོགས་ཞུ་ར། དེ་དང་འབྲེལ་ནས་ཡང་སྒྲིག་གཞི་ནང་ལོགས་ལ་ཅིག་ལམ་སྟོན་ཅིག་ག་རེ་ཡོད་ན། གཙོ་བོ་དེ་རྒྱལ་དར་དང་མ་འདྲ་བ་རྒྱལ་རྟགས་དེ་ག་རེ་ལབ་ན་མི་གང་ག་གིས་བེད་སྤྱོད་བྱ་ཆོག་ད་རྒྱལ་དར་དེ་ང་ཚོ་བོད་རྒྱལ་དར་ཆེ་མཐོང་ལྡན་པ་ཚང་མ་བེད་སྤྱོད་བྱེད་ཆོག་ལ་རེད་བ། ད་རྒྱལ་རྟགས་དེ་གཞུང་འབྲེལ་ག་འདྲས་བེད་སྤྱོད་བཏང་དགོས་རེད། ཡང་མི་སྒེར་པ་ག་འདྲས་བེད་སྤྱོད་བཏང་ཐུབ་ཀྱི་རེད་ཟེར་ཡ་གི་དེ་དོན་ཚན་གཉིས་ཀྱི་ནང་ཕྱེ། ད་གཞུང་འབྲེལ་འདྲ་བོ་ཡིན་ན་ཨ་ནི་ང་ཚོ་དབུས་དང་ས་གནས་ཁག་གི་ལས་ཤོག་དང་མཚན་བྱང་ད་ག་ནང་བཞིན་པའི་ཨ་ནི་ཐམ་ཀ་ཚང་མ་སྒང་ལ་རྒྱལ་དར་དེ་བེད་སྤྱོད་བཏང་ཆོག་གི་རེད་མ་གཏོགས་དེ་ལས་གཞན་པའི་གཞུང་འབྲེལ་མིན་པ་སུ་གཅིག་གིས་ང་ཚོ་བོད་ཀྱི་རྒྱལ་དར་དེ་ཚོ་དུ་བེད་སྤྱོད་བཏང་ཆོག་གི་མ་རེད་ཟེར་ཏེ། ད་སྒེར་པ་འདྲ་བོ་ཆ་བཞག་ན། མཛད་གཙོ་ལས་ཐོག་རྣམ་པས་ལས་ཤོག་དང་ཐམ་ཀ་དང་མཚན་བྱང་ཆ་ཚང་སྒང་ལ་བོད་ཀྱི་རྒྱལ་དར་དེ་བེད་སྤྱོད་བཏང་ཆོག་གི་རེད། མཛད་གཙོ་ལས་ཐོག་ལབ་དུས་སྒང་ལ་དེ་ཁ་གསལ་བོ་ཅིག་བཟོས་ན། དམངས་གཙོ་ཀ་བ་གསུམ་རང་བཙན་གྱི་སྡེ་ཚན་གསུམ་དྲུག་དེ་ལ་མཛད་གཙོ་ལས་ཐོག་དེ་གི་མཛད་གཙོ་ལས་ཐོག་དེ་ནང་ལོགས་ལ། དཔེར་ན་ད་ཆེས་མཐོའི་ཁྲིམས་ཞིབ་ཁང་འདྲ་བོ་ཆ་བཞག་ན་མཛད་གཙོ་ལས་ཐོག་དེ་ལ་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞོན་གཉིས། འཛིན་སྐྱོང་བཀའ་ཤག་འདྲ་བོ་ཆ་བཞག་ན་བཀའ་བློན་ཁྲི་པ་དང་ཨ་ནི་ད་ལྟ་བཀའ་བློན་པ་སྲིད་སྐྱོང་དང་ཨ་ནི་བཀའ་བློན་གང་ཡོད་པ་དེ་མཛད་གཙོ་རྣམ་པ་ཆགས་ཀྱི་ཡོད་རེད། ཨ་ནི་སྤྱི་འཐུས་ལ་འདྲ་བོ་ཆ་བཞག་ན་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་དང་སྤྱི་འཐུས་ཨ་ནི་ག་རེ་ཟ། ལས་ཐོག་ད་45དེ་མཚོན་གྱི་ཡོད་རེད། ད་འདི་དམངས་གཙོ་ཀ་བ་གསུམ་གྱི་མཛད་གཙོ་དེ་རེད། རང་བཙན་གྱི་སྡེ་ཚན་འདི་ནང་ནས་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཨ་ནི་དང་ཨ་ནི་ག་རེ་ཟ་འདི་འོས་བསྡུ་ལྷན་ཁང་ཨ་ནི་རྩིས་ཞིབ་ལྷན་ཁང་འདི་གསུམ་གྱི་མཛད་གཙོ། ད་མཛད་གཙོ་ཟེར་དུས་ནམ་རྒྱུན་ཡོངས་གྲགས་དེ་རེད། དེ་ཆུ་དེ་དྲན་དེ་གི་སོ་སོ་སྒེར་གྱི་ལས་ཤོག་སྒེར་གྱི་ཐམ་ཀ་སྒེར་གྱི་ཁ་བྱང་ཆ་ཚང་སྒང་ལ་ཡ་བོད་ཀྱི་རྒྱལ་དར་དེ་བེད་སྤྱོད་བཏང་ཆོག་གི་རེད། ད་སྒེར་གྱི་བེད་སྤྱོད་བཏང་ཆོག་ཡ་སྡེ་ཚན་གཞན་དག་ཅིག་ག་རེ་ཡོད་རེད་ལབ་ན། ད་ལས་བྱེད་ཀྱི་ནང་ལོགས་ལ། སོ་སོ་སྒེར་གྱི་ལས་ཤོག་དང་ཐམ་ཀ་སྒང་ལ་བེད་སྤྱོད་བཏང་ཆོག་གི་མ་རེད་དེ། ཡང་སོ་སོ་ངོ་སྤྲོད་ཁ་བྱང་ཅིག་ཡོད་ར། དེའི་སྒང་ལ་བེད་སྤྱོད་བཏང་ཆོག་ཡ་དེ་དོན་ཚན་16པ་དེ་རེད། མཛད་གཙོ་ལས་ཐོག་རྣམ་པ། ད་ལྟ་མཛད་གཙོ་ལས་ཐོག་རྣམ་པ་དང་ར། གཞུང་ཞབས་དྲུང་གཞོན་ཡན་གྱི་དྲུང་གཞོན་ག་རེ་ཟ་འདི་དྲུང་གཞོན་ལས་རོགས་ཡན་དང་སྐུ་ཚབ་དོན་གཅོད་དང་ས་གནས་འགོ་འཛིན་དེ་ཚོ་དྲངས་དེ་གི་ད་ལྟ་ང་ཚོ་བོད་ཀྱི་ལས་རྟགས་དེ་སོ་སོ་ངོ་སྤྲོད་ཁ་བྱང་སྒང་ལ་བཞག་ཆོག་གོ། འདི་ག་རེ་ལབ་ན། སྐུ་ཚབ་རྣམ་པ་ཡིན་ན་རེད། ས་གནས་འགོ་འཛིན་རྣམ་པ་ཡིན་ན་རེད། གཞན་དག་ལ་འདུག་སུ་འབྲེལ་བ་བྱེད་ཀྱི་རེད་བ། འབྲེལ་བ་བྱེད་དུས་ཁོང་རྣམ་པ་ཚོ་གཞུང་འབྲེལ་གྱི་འབྲེལ་བ་བྱེད་དུས་ལས་ཤོག་དེ་ང་རང་ཚོ་ལས་ཤོག་རང་བེད་སྤྱོད་བཏང་གི་རེད། ཡིན་ན་ཡང་ད་ཚུར་འབྲེལ་བ་བྱེད་ས་ཁ་བྱང་ཅིག་སྤྲད་དགོས་རེད་བ། དེ་ཁ་བྱང་སྤྲད་དུས་དེ་ཁ་བྱང་དེ་སྒང་ལ་ཁོ་རང་བཞིན་གྱི་ཕར་ཕྱོགས་ནས་ཆེ་མཐོང་ཐོབ་ཡ། ད་མི་ལ་འབྲེལ་བ་བྱེད་དགོས་དུས་ཕར་ཕྱོགས་ནས་ཆེ་མཐོང་ཅིག་རག་དགོས་ཀྱི་ཡོད་ཡ་ཙང་། ཨོ་དེ་དྲུང་གཞོན་ལས་རོགས་ཡན་ཆོད་ཀྱི་ད་ང་ཚོ་སྡེ་ཚན་འགན་འཛིན་ཡན་ཆོད་ཚང་མ་གིས་སོ་སོ་སྒེར་ཁ་བྱང་གི་དེ་ཐོག་ལ་བེད་སྤྱོད་བཏང་ཆོག་གི་རེད། ཨོ་འདི་མ་གཏོགས་གཞན་དག་ད་བེད་སྤྱོད་ཅིག་བཏང་ཆོག་གི་མ་རེད། དེ་ནས་དེ་ནང་བཞིན་ད་བེད་སྤྱོད་བཏང་བའི་སྐབས་སུ་ང་ཚོ་ད་གིན་རྒྱལ་དར་དང་སྤྱི་བཏང་གཅིག་པ་ཡིན་པ་གང་ཞིག་ལ་རྒྱལ་རྟགས་ཐོག་ལ་གཏན་འབེབས་ལྟར་གྱི་ཡི་གེ་དང་རི་མོ་དེ་མ་གཏོགས་གཞན་དག་ཡི་གེ་རིགས་དེ་འདྲས་བྲི་མི་ཆོག་ཡ་དང་། ཨ་ནི་རྒྱུ་ཆ་དེ་ད་ང་ཚོ་རྒྱལ་རྟགས་དེ་རྒྱུ་ཆ་དེ་ལ་ཅིག་ཤིང་གི་རྫ་ལ་འབུར་མ་བཟོ་རྒྱུ་འདྲ་ཚེམ་དྲུབ་བཟོ་ཡ་འདྲ་མི་འདྲ་ཡོང་གི་འདུག་དེ་འདྲས་ག་འདྲས་བཟོས་པ་ཡིན་ན་ང་ཚོ་ད་ལྟ་ཆེ་ཆུང་ག་འདྲས་བཟོས་ན་འགྲིག་གི་ཡོད་རེད། ཡིན་ན་ཡང་རི་མོ་དང་དེ་ཚོ་སྒྲིག་གཞི་གཏན་འབེབས་ལས་འགལ་མི་ཆོག་ཡ། ད་ཡང་འབུར་མ་བཟོ་དུས་སྒང་ལ་མཐར་ཆགས་ཅིག་འདུག་རྒྱལ་དར་གྱི་འདི་མཐར་ཆགས་ཅིག་འདུག་འདི་མཐར་ཆགས་འདི་ནང་ལ་ནོར་བུ་འདུག་བསྒྲིགས་ནས་ནོར་འཕྲང་བཟོ་ཡ་དེ་འདྲ་ཡོང་གི་རེད། ཡང་དེ་ལ་འོད་ཟེར་གྱི་བཟོ་འདྲ་བོ་འདི་འདྲའི་རི་མོ་བསྒྲིགས་ཡ་ཅིག་ཡོད་རེད། ད་དེའི་རིགས་དེ་བྱས་ན་ཡང་ང་ཚོ་དེ་ལ་སྐྱོན་ཡོད་མ་རེད་ཟེར་བྱས་ནས་དེ་བཞག་ཡོད་རེད། དེ་མ་གཏོགས་གཞན་ཨ་ནི་རྒྱལ་རྟགས་དེ་ད་ང་ཚོ་དབུས་དང་ས་གནས་ལ་ཨ་ནི་ཅིག་མ་གཏོགས་བེད་སྤྱོད་བཏང་མི་ཆོག་ཅེས། ད་ཡང་གཞན་པ་ཅིག་ག་རེ་ཡོད་ལ་རྒྱལ་དར་དང་མ་འདྲ་བ་ཅིག་ལ། རྒྱལ་རྟགས་དེ་ང་ཚོ་ནམ་རྒྱུན་གཏམ་བཤད་རྐྱང་དུས་སྒང་ལ་མདུན་ཅོག་གི་ཐོག་ལ་རྒྱལ་དར་བཞག་ན་ཡང་ཁོ་ཆེ་མཐོང་བྱས་ན་བཞག་ན་འགྲིག་གི་ཡོད་རེད། ད་ག་ནང་བཞིན་སྐད་ཆ་བཤད་དུས་བཤད་ཅོག་ཅིག་ཡོད་རེད། བཤད་ཅོག་གི་དེའི་མདུན་ལ་ང་ཚོ་རྒྱལ་དར་ཡིན་ན་འདུག་སྐབས་ཆོག་གི་མ་རེད། རྒྱལ་རྟགས་དེ་གི་ད་ང་ཚོ་འདུག་སེ་པར་ཡིན་ན་རེད་ཅིག་རེད། ད་དེ་འདྲའི་ངོ་ལ་པར་བཞག་རྒྱུ་དེ་བཤད་ཅོག་དེ་སྒང་ལ་ང་ཚོ་ནམ་རྒྱུན་ཚོགས་འདུ་འགྲིག་གི་ཡོད། འདི་འགྲིག་ཆོག་ཡ་ཅིག་ཆགས་བསྡད་ཡོད་རེད། དེ་བྱེད་དུས་སྒང་ལ་ད་རྒྱལ་དར་དང་རྒྱལ་རྟགས་གཉིས་དེ་སྤྱིར་བཏང་རྩ་ཆེ་ཆུང་གཅིག་པ་ཡིན་པ་ལ་བེད་སྤྱོད་བཏང་དུས་སྒང་ལ་རྒྱལ་དར་དེ་གང་མང་མང་བེད་སྤྱོད་བཏང་ཐུབ་ཡ་འདྲ་ཅིག་ལ་ང་ཚོ་བསམ་བློ་བཏང་ཡོད་རེད། རྒྱལ་རྟགས་དེ་ཁོ་གཞུང་འབྲེལ་རང་མ་གཏོགས་བེད་སྤྱོད་བཏང་མི་ཆོག་ཡ་འདྲ་ཅིག་ཨ་དེ་རེད་ལ། ལགས་སེ། ད་ལྟ་འདི་ད་རྣམ་པ་ཚོ་གི་ད་ལྟ་རྒྱལ་རྟགས་ཨ་ནི་གྱེས་དར་རྒྱལ་གླུ་ཡོད་རེད་བ། ད་ལྟ་རྒྱལ་གླུ་འདི་གི་རྣམ་པ་ཚོ་གི་སྙན་ཐོ་གི་ད་གྲུབ་དོན་རེད། ཨ་ནི་རྒྱལ་གླུ་སྤྱི་བཏང་བེད་སྤྱོད་བྱེད་ཚུལ་ཞུ་ར། ད་འདི་ག་འདྲས་ཆགས་བསྡད་ཡོད་ན། རེད། ད་ང་ཚོ་ཁ་སང་རྒྱལ་རྟགས་དང་རྒྱལ་གླུ་དང་ཨ་ནི་ད་ལྟ་རྒྱལ་དར་གསུམ་གྱི་བྱུང་རིམ་ཅིག་འཁོད་ཡོད་རེད། དེ་བྱུང་རིམ་འདི་སྒང་ལ་ད་ཁོང་རྣམ་པ་ཚོ་དགོངས་ཚུལ་མང་པོ་བྱུང་། མང་པོ་བྱུང་། ད་རིགས་གཅིག་ནི་དྲང་མོ་བཤད་ན་ལོ་རྒྱུས་མགོ་མ་ཚོས་བྱས། ང་ཚོས་ལོ་རྒྱུས་བཤད་བྱ་རྒྱུ་དེ་ཡིད་ཆེས་འགྲོ་ཆེ་རེ་བྱེད་མ་ཐུབ་ཅིང་བློ་འཚབ་སྐྱེས་བསྡད་མཁན་ཅིག་འདུག་ཡང་རིགས་གཅིག་གིས་ནི་ལོ་རྒྱུས་གལ་ཆེན་པོ་ཡིན་པ་དང་ཡང་ཅིག་དེ་འདྲའི་འདྲ་ཅིག་རེད་ཤག་ཅག་གང་ལྟར་དེའི་སྒང་བྱུང་རིམ་འདི་སྒང་ལ་དགོངས་ཚུལ་མང་པོ་ཅིག་ཡོང་རེད། ད་ངས་ཐབས་མེད་མ་བྱུང་ན་ད་རེས་སྒྲིག་གཞི་དེ་བརྟན་པོ་འགྲོ་དགོས་གལ་ཆེན་པོ་ཡིན་ཙང་ཡང་བྱུང་རིམ་དང་འགྲོ་སྟངས་ནང་བཞིན་གྱི་ཐོག་ནས་འགྲོ་ནས་ཟག་ན་ཁྱད་པར་མི་འདུག་ཡིན་ན་ཡང་བྱུང་རིམ་གྱི་ནང་ལོགས་ལ་ང་ཚོ་གི་ཅིག་ལོ་རྒྱུས་དེ་དེ་ཚོའི་ཐོག་ནས་འཐུས་ཤོར་འགྲོ་ཡ་གང་ཡང་མེད་ཟེར་བྱས་ནས་འདི་གསལ་པོ་ཞུས་ཡིན། ཡིན་ནའང་མཐའ་མ་དེ་ལ་བྱུང་རིམ་གསུམ་ཀ་བརྟན་པོ་བྱེད་ཐུབ་ཡོད་རེད། བྱས་ཙང་དེ་ཡོང་དུས་སྒང་ལ་ད་རྒྱ་ལུའི་བྱུང་རིམ་འདྲ་བོ་ཆ་བཞག་ན་སྤྱིར་བཏང་འཛམ་བུ་གླིང་གི་རྒྱལ་ཁབ་ཡོངས་རྫོགས་ཀྱི་རྒྱ་ལུ་དེ་ད་ནི་རྒྱུན་རིང་པོ་རེད་མི་འདུག་སྤྱིར་བཏང་རྒྱ་དར་རྒྱ་ལུ་གང་ག་ནང་ནས་ང་ཚོ་བོད་ཀྱི་རྒྱ་དར་དེ་རྙིང་ཤོས་གྲས་རེད་ཤག་ད་ལྟ་དམག་ཆེན་གསུམ་པ་གི་རྗེས་དམག་ཆེན་གཉིས་པ་གི་རྗེས་འདྲ་བོ་ཐུབ་པ་མ་གཏོགས་ཞེ་པོ་རྒྱ་དར་རྒྱ་ལུ་དེ་ཞེ་དྲག་དར་མི་འདུག་བྱས་ཙང་དེ་ཡིན་དུས་སྒང་ལ་ང་ཚོ་བོད་ཀྱི་རྒྱ་ལུ་དེ་འདུག་སུ་ཕར་དེད་འགྲོ་ན། ད་ལྟ་ཨེ་ཤ་ཡའི་གི་ཚོགས་ཆེན་ཅིག་ཡོད་རེད་བ། ད་ལྟ་1947གི་ལོ་ལ་ཡ། དེ་དུས་ང་ཚོ་ད་ལྟ་བོད་ཀྱི་འཐུས་ཚབ་ཕེབས་པའི་སྐབས་སུ། ཨ་ནི་ད་དེ་དུས་སོ་སོ་རྒྱལ་ཁབ་སོ་སོ་གི་རྒྱ་ལུ་དང་རྒྱ་དར་ཆ་ཚང་དེ་དགོས་ཀྱི་འདུག་བ། དེ་ཡིན་དུས་ང་ཚོ་རྒྱ་དར་དེ་ཡ་སྐབས་དེ་དུས་ནས་བཟུང་སྟེ་རྒྱ་དར་གྱི་ཐ་སྙད་བཏགས་ཡོད་མ་གཏོགས་དེའི་སྔོན་ལ་གོང་ས་རྒྱལ་བ་སྐུ་ཕྲེང་13པའི་གཏན་འབེབས་བྱས་སྐབས་སུ་དམག་དར་རང་རེད། རྒྱལ་བ་སྐུ་ཕྲེང་13པའི་སྐབས་སུ་དམག་དར་གཏན་འབེབས་བྱས་ཀྱི་དམག་དར་དེ་འདི་རེད། འདི་ད་ལྟ་དབྱིན་ཇིའི་རྒྱལ་མོའི་ཕོ་བྲང་ནང་ལ་ཡོད་རྒྱུ་དེ་རེད། འདི་གི་ད་ལྟ་ད་སྤྱིར་བཏང་ད་འདི་ཚོ་སེང་གེ་དང་འདི་ཚོ་གཉིས་རྗེས་ལ་ཞེ་དྲག་འགྲོ་ཡོད་རེད། འདི་ད་ཁ་ཚ་ཁོར་ཡུག་སྤྱི་འཐུས་ཁག་ཅིག་གསུངས་འདུག་སྟེ་འདི་ཉི་མའི་འོད་ཟེར་དེ་ལ་ས་36་ཅིག་ཡོད་རེད། དེ་ནས་རྗེས་ནས་ད་ལྟ་འདི་ཚོ་དྲངས་ཏེ་འཛམ་གླིང་སྒང་ལ་ཐོན་ཡ་དེ་1930་ནས་ཐོན་ཤག་30་འགོ་ད་ང་ཚོ་དེ་ནས་30་བར་དུ་དེད་འདུག་30་ལོ་ལ། དེ་ནས་འཛམ་གླིང་གི་ད་རྒྱལ་ཁབ་སོ་སོ་གི་རྒྱལ་དར་དང་དེ་ཚོ་རྒྱལ་དར་དང་དམག་དར་དང་ད་དེ་དུས་ཁོ་ཚོ་རྒྱལ་དར་དང་དམག་དར་ཟེར་ནས་ཁ་ཚོན་གསལ་བོ་བྱས་བཅོས་མི་འདུག་དེའི་གི་འགྲེམས་སྟོན་དེ་བྱས་འོང་དུས་ང་ཚོ་བོད་ཀྱི་རྒྱལ་དར་དེ་དེའི་ནང་ལ་ཡ་འདུག་སུ་ཚུད་པ་འདྲ་བོ་ཅིག་རེད་ཤག་ཨ་ནི་ད་ལྟ་དེ་འདིའི་སྐབས་སུ་ང་ཚོ་བོད་ཀྱི་རྒྱལ་དར་དེ་མཛད་ལ་འདུག་འདི་34་ལོ་ལ་རེད། འོ་རེད། 34་ལ་འདི་རེད། 30་ཐམ་པ་ལོ་ལ་ཕན་ཆད་འདི་ཡིན་བསམ་སོང་། བྱས་ཙང་ད་སྔ་ཤོས་འགྲོ་བ་དེ་དུས་དུས་མཐོང་ཤག་ད་འདིའི་རྗེས་ནས་འགྱུར་བ་རིམ་པ་འགྲོ་ནས་ད་ལྟ་གི་དེ་བར་དུ་རེད་བ། བྱས་ཙང་དེ་ཡིན་དུས་སྒང་ལ་ད་རྒྱ་ལུ་དེ་ཡང་ད་ག་རང་རེད། དེ་དུས་ང་ཚོ་རྒྱལ་དར་དེ་ད་ལྟ་དེ་དུས་སྐུ་ཚབ་རྣམ་པ་ཚོ་སོ་སོ་གི་མདུན་ཅོག་འདི་མཚམས་དེ་ལ་ཡ་སྒོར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 ་བྱས་ནས་རྒྱལ་དར་དེ་བཞག་པ་དེ་ང་ཚོ་བོད་ཀྱི་རྒྱལ་དར་ད་ད་ལྟ་སྐུ་པར་དེ་ད་ལྟ་མཇལ་ཡོད་བ། བྱས་ཙང་དེ་ཡིན་དུས་སྒང་ལ་ད་ལྟ་སྐབས་དེ་དུས་རྒྱལ་ཁབ་སོ་སོ་གི་རྒྱ་ལུ་ཅིག་བཏང་ཤག་རྒྱ་ལུ་བཏང་དུས་ད་ང་ཚོ་སྐུ་ཚབ་རྣམ་པ་གཉིས་ཀྱི་རྒྱ་ལུ་དམིགས་བསལ་གྱི་བཏང་ཡ་འདྲ་བོ་ཅིག་དེའི་སྔོན་ལ་ལུགས་སྲོལ་མེད་ཡོང་དུས། ད་རིགས་གཅིག་གི་ཟེར་ན་སྐབས་དེ་དུས་ང་ཚོ་བོད་ནང་ལ་ཡོངས་གྲགས་ཀྱི་ཨ་ནི་བཏང་བསྡད་ཡ་གི་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ་ཕན་དང་བདེ་བ་མ་ལུས་འབྱུང་བའི་གནས་ཟེར་ཡ་གི་རྒྱལ་བ་རིན་པོ་ཆེ་ད་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་གསོལ་འདེབས་སྨོན་ལམ་བྱས་པ་དེ་བཏང་རེད་ཟེར་གྱི་འདུག་ཡང་རིགས་གཅིག་གིས་སྐབས་དེ་དུས་ང་ཚོ་ལྷ་ས་ལང་ལ་ཡོངས་གྲགས་ཀྱི་གཞས་བཏང་བསྡད་ཡ་དེ་རི་རྒྱ་བསམ་གཏན་གླིང་ཟེར་རི་རྒྱ་བསམ་གཏན་གླིང་། ཨ་ནི་རི་རྒྱ་བསམ་གཏན་གླིང་ལ་ཁམ་སྡོང་བྲག་གཡང་མཐོན་པོ་ཡ་མཚན་ཅན་གྱི་འབྲས་བུ་ཨ་ནི་ལོ་མའི་གསེབ་ནས་བཞད་ཡོང་ཟེར་ཡ་དེ། དེ་གི་གཞས་དེ་གི་ད། ག་རེ་ཟེར་ན་རི་རྒྱ་བསམ་གཏན་གླིང་ཟེར་ཡ་དེ་རི་ཁྲོད་ཅིག་རེད་འདུག་ད་རྒྱལ་བ་སྐུ་ཕྲེང་རིམ་བྱོན་རྣམས་ཀྱིས་ཕེབས་འོང་དུས་དེ་ནས་ཚུར་ཕེབས་འོང་དུས་ཞག་བཞུགས་གནང་ས་གི་ས་ཆ་ཡང་གལ་ཆེན་པོ་ཅིག་རེད་ཤག་དེ་ཡིན་དུས་རྒྱལ་བ་སྐུ་ཕྲེང་14་པ་དེ་དེ་དུས་ཚུར་གདན་འདྲེན་ཞུ་ཡ་གི་དུས་ཚོད་འདྲ་བོ་དེ་འདྲའི་ཅིག་གི་སྐབས་སུ་ད་དེ་མི་མང་གི་ད་དམངས་གླུ་ཡོངས་གྲགས་འགྲོ་བསྡད་རྒྱུ་ཅིག་རེད། བྱས་ཙང་དེ་དེ་བཏང་རེད་ཟེར་གི་འདུག་གང་ལྟར་གངས་རི་ར་བས་བསྐོར་བའི་ཞིང་ཁམས་དེ་བཏང་ཡོད་ན་འདྲ་འདུག་རི་རྒྱ་བསམ་གཏན་གླིང་བཏང་ཡོད་ན་འདྲ་འདུག་སྐབས་དེ་དུས་ང་ཚོ་གི་སྐུ་ཚབ་ཀྱི་འདི་དེ་བཏང་ནས། དེ་ནས་ཕར་ཡོང་ནས་ད་རྒྱ་ལུ་དེ་དགོས་ཡ་དེ་དགོངས་པ་ཆེན་པོ་ཅིག་གཟིགས་བྱས་ནས་དེ་ནས་ང་ཚོ་རྒྱ་ལུ་ཅིག་བཟོས་བཞག་དེ་རྒྱ་ལུ་དེ་ལ་རྒྱ་ལུ་དག་པའི་འཁོར་གྲོལ་མ་ཟེར། དག་པའི་འཁོར་བ་ལས་གྲོལ་བ་འཁོར་གྲོལ་མ་ཟེར་ཅིག་བཟོས་བཞག་དེ་གི་དག་པའི་འཁོར་གྲོལ་མ་དེ་བཟོ་ཡ་དེ་ཁོང་རྣམ་པ་ཚོ་ཚོགས་ཆེན་དེ་1947་ལ་ཚོགས་ར། 1947་གི་སྤྱི་ཟླ་བདུན་པའི་ནང་ལོགས་ལ་རྒྱ་ལུ་དག་པའི་འཁོར་གྲོལ་མ་དེ་བཟོས་ཡོད་པ་དེ་ང་ཚོ་ད་ལྟ་རྒྱ་གར་གྱི་དེ་དུས་བོད་སྐད་བོད་ཡིག་གི་ཚགས་ཤོག་ཅིག་ཐོན་གྱི་འདུག་ཨ། བ་ཕུ་ཅིག་ཟེར་མཁན་དེ། འོ་དེ་གི་ཁོས་གི་ཚགས་ཤོག་ནང་ལོགས་དེ་དུས་རྒྱ་ལུ་གི་ཐ་སྙད་དེ་ད་སྦྱར་མི་འདུག་ཨ་ནི་བོད་ལ་ད་ལྟ་གཞུང་ལུགས་ཅིག་དགོས་མཁོ་མཐོང་ནས་གཞུང་ལུགས་དག་པའི་འཁོར་གྲོལ་མ་བཟོས་བཞག་ཨ་ནི་དག་པའི་འཁོར་གྲོལ་མ་དེ་བཀའ་ཡི་གངས་ཅན་མགོན་པོ་ཚངས་པའི་གཟི་བརྗིད་འབར། ཁ་ལྗོངས་བོད་ཀྱི་ཡུལ་དུ་སྐྱིད་པའི་ཉི་མ་ཤར། གང་ནས་བལྟས་ཀྱང་བོད་འབངས་སེམས་ཅན་ཤེས་རྒྱུ་གཞན་ལ་མི་སྨོན་ཟེར་འགྲོ་བྱོས་ར། དེ་འདྲའི་གི་ཡོད་རྒྱུ་ཞིག་བཟོས་བཞག་ད་ཡིན་པ་ཡིན་ན་དེ་དུས་དེ་གི་སྒྲ་ཅིག་ཡོད་ར། སྒྲ་དེ་དེ་དུས་གོ་མིན་ཏང་གི་དམག་གི་སྒྲ་འདྲ་བོ་ཅིག་བཅུག་ནས་དེ་ཡང་ཚང་མ་འདོད་པ་གང་འདྲ་བྱུང་མི་འདུག་དེ་མ་བྱུང་ནས་དེའི་རྗེས་ནས་ཡང་བསྐྱར་རྒྱ་ལུ་དེ་ད་ལྟ་ཡོངས་འཛིན་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་ལ་སྐྱབས་འཇུག་ཞུས་ནས་ཁོང་གིས་ད་ལྟ་གངས་ཅན་ལྷན་ཅིག་ཟེར་ཡག་གི་རྒྱ་ལུ་ཞིག་བཟོས་ཤག་ད་འདི་གངས་ཅན་ལྷན་ཅིག་དང་ད་ལྟ་སྲིད་ཞི་ང་ཚོ་སྲིད་ཞི་ཕུན་ཚོགས་ཡོད་ར། དེ་གཉིས་དེ་ཁོང་གིས་ད་སྔས་མ་མ་གི་ནས་གངས་ཅན་ལྷན་ཅིག་དེ་ཚོ་འདི་སྐྱབས་མགོན་རིན་པོ་ཆེ་ལ་གསོལ་འདེབས་བཟོ་འདྲ་ཞིག་རེད་ཤག་ད་དེ་ལ་ཚུར་ཡོང་ནས་རྒྱ་ལུ་ལ་བསྐྱར་བཅོས་ཅིག་གཏང་གི་དེ་བྱས་ནས་སྲིད་ཞི་བ་འདི་དེ་གཉིས་ཀྱི་ཚིག་དེ་མང་ཆེ་བ་འདྲ་བོ་འདྲ་ཞིག་རེད་ཤག་བྱས་ནས་དེ་གི་རོ་ད་དེ་ལ་ཨ་ནི་རོལ་དབྱངས་བཙུགས་ནས་ང་ཚོ་བོད་ཀྱི་རྒྱ་ལུ་དེ། རྒྱ་ལུ་ཟེར་གི་ཐ་སྙད་དེ་ཏོག་ཙམ་དེ་1947་ནས་ཡོང་པའི་བཟོ་འདྲ་ཞིག་འདུག་དེ་བྱས་ནས་ད་ལྟ་བར་དུ་ད་ཡིན་ན་ཡང་ དམག་ལོ་ཟེར་ཡ་དང་གཞུང་ལོ་ཟེར་ཡ་མ་གཏོགས་དེའི་སྔོན་ལ་དེའི་བཤད་སྲོལ་དེ་མི་འདུག་དེ་འདྲའི་འདྲ་བོ་ཕར་བརྩིས་པ་ཡིན་ན་ནི་ས་སྔོན་མ། བཙན་པོའི་དམག་སྒར་ཡ་གཅིག་དེ་འདྲའི་གླུ་བཏང་བསྡད་ཡ་གི་ལོ་རྒྱུས་དང་གླུ་གི་ཚིག་དེ་འདྲ་འདུག་ལ། ཨ་ནི་ད་ལྟ་དགའ་ལྡན་ཕོ་བྲང་གི་གཞུང་གི་སྐབས་སུ་ཡིན་པ་ཡིན་ན་ཡང་ཨ་ནི་ད་གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་ཡ་དེ་གཅིག་རེད། དེ་མ་ཡིན་པ་ད་ལྟ་འདི་གཅིག་འདུག་ག་རེ་ཟེར། སངས་རྒྱས་བསྟན་པ་ཉི་མ་འཇིག་རྟེན་ཡོངས་ལ་ཤར། གངས་ཅན་འགྲོ་བའི་བདེ་དགའ་ལྷ་མིའི་དཔལ་ལ་འགྲན། འབུམ་དམག་བོད་ཀྱི་དམག་དཔུང་སྟོབས་དང་གཟི་བརྗིད་འབར། ཆོས་སྲིད་བདེ་སྐྱིད་དགེ་འདུན་ཐམས་ཅད་འགྲུབ་གྱུར་ཅིག་ཟེར་ཡ། དེ་འདྲའི་གི་དམག་མི་དེ་ཚོ་གི་མཛད་སྒོ་ཆེན་པོའི་སྐབས་སུ་དམག་མི་དེ་ཚོ་དམག་གྲ་སྒྲིག་ཨ་ནི་དེའི་སྐབས་སུ་དམག་མི་དེ་ཚོ་བཏང་ཡ་དེ་ལ་དམག་གླུའམ་གཞུང་གླུ་ཟེར་གི་འདུག་ད་འདི་ནི་ལོ་རྒྱུས་མང་པོའི་སྔོན་ལ་ད་ང་ཚོའི་རྒྱ་གླུའི་འབྱུང་ཁུངས་འདྲ་བོ་དེ་ཡོང་ན་དེ་ལོ་ངོ་སྟོང་ད་བརྒྱ་ཕྲག་མང་པོ་བརྩི་ཐུབ་ཀྱི་འདུག་དེ་འདྲའི་བྱུང་བཞག་རྒྱུ་ཅིག་རེད་ཤག་དེ་བྱེད་དུས་ག་ལ་ད་ལྟ་ང་ཚོ་དམག་གླུ་དེ་ཚུར་ལ་བཟོ་ཡ་དེའི་གི་སྐབས་སུ་ད་དེ་གི་ལོ་རྒྱུས་དེ་ནང་ལ་ཅིག་ག་རེ་འདུག་ང་ཁ་སང་གི་གྲོས་ཚོགས་ནང་ཅིག་ཞུས་ཡིན། ང་དེ་དུས་སློབ་དཔོན་གྱིས་ག་རེ་བྱུང་སོང་ལབ་ན། ཀྱང་ད་རྒྱལ་བ་སྐུ་ཕྲེང་13པ་དེས་ད་ལྟ་དབྱིན་ཇིའི་གི་གནས་སྟངས་ཆ་ཚང་གཟིགས། ཕར་ཉེན་གཡོལ་ནས་ཕར་ཕེབས་ནས་1913གི་ལོ་ལ་ཡ། ང་ཚོ་བོད་ཀྱི་དམག་སྡེ་ཁག་བཞི་ལ་ཡ། རྒྱལ་ཁབ་མ་འདྲ་བ་བཞི་གི་དམག་སྦྱོང་སྤྲད་ཤག་དམག་སྡེ་ཁག་གཅིག་ལ་ཡ། ཨུ་རུ་སུ་གི་དམག་སྦྱོང་སྤྲད་ཤག་དམག་སྡེ་ཁག་གཅིག་ལ་ཉི་ཧོང་གི་དམག་སྡེ་དམག་སྦྱོང་སྤྲད། དམག་སྡེ་ཁག་གཅིག་ལ་རྒྱ་ནག་གི་དམག་སྦྱོང་སྤྲད་ཤག་དམག་སྡེ་ཁག་གཅིག་ལ་ཨ་ནི་དབྱིན་ལན་གྱི་དམག་སྡེ་དམག་སྦྱོང་སྤྲད་ཤག་1913གི་ལོ་ལ་འདི་ཁོ་ཚོ་གང་ག་ལ་དེ་གི་དམག་སྦྱོང་དེ་སྤྲད་ནས། 1916གི་ལོ་ལ་ཡ་ཨ་ནི་རྒྱལ་བ་སྐུ་ཕྲེང་13པ་ཁོང་རང་དབུ་བཞུགས་ཀྱི་ཐོག་ནས་དཔེ་བཀའ་བློན་རྣམ་པ་དང་མི་མང་ཚང་མ་འཛོམས་ས་ནས་ནོར་བུ་གླིང་ཁ་ལ་ཡ་ཨ་ནི་དམག་སྡེ་བཞི་དེ་ལ་ཡ་དམག་གི་ཡིག་ཚད་འདྲ་བོ་མ་སང་བཏང་ཤག་དེ་བཏང་དུས་ཨ་ནི་དམག་སྡེ་སོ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 ་གི་གོ་ལག་ཆ་དེ་ཚོ་བེད་སྤྱོད་བཏང་སྟངས་དང་དམག་འཇབ་སྟངས་དང་དམག་ལྟ་སྟངས་དང་དཔེ་ཆུ་ལ་མཆོང་སྟངས་དང་དཔེ་ཐ་ན་དམག་གི་སྤོ་ལོ་རྩེད་སྟངས་ཚུན་ཆོད་ལ་ཡ་འགྲན་བསྡུར་བྱས་ནས་ཨ་ནི་ཚང་མ་གི་ད་གཅིག་མཐུན་འདྲ་བོ་དེ་དབྱིན་ལན་གྱི་དམག་སྦྱོང་བྱས་ཏེ་ཡག་ག་མཐོང་ནས། ད་ནི་1916ནས་བཟུང་སྟེ་ཡོངས་གྲགས་ཀྱི་ང་ཚོ་བོད་ཀྱི་དམག་རྩལ་དེ་ཡོངས་རྫོགས་དབྱིན་ལན་གྱི་དམག་རྩལ་ནང་བཞིན་བྱས་ཤག་ད་འདི་གཏན་འབེབས་བྱས་ནས་ཨ་ནི་དམག་དཔོན་མང་པོ་ཅིག་དབྱིན་ལན་གྱི་དམག་སྦྱོང་ད་དམག་གི་འགྲོ་སྟངས་དེ་ཚོ་རྒྱུས་ལོན་བྱེད་ཡག་གི་ཆེད་དུ་ད་ལྟ་སྐབས་དེ་དུས་དབྱིན་ལན་གྱི་དམག་དེ་ད་ལྟ་འདི་གོ་ཧ་ཊི་དང་ཤིན་ལོང་དང་དེ་ཚོ་ལ་འདུག་ཨ་ནི་ང་ཚོ་མི་གི་བསམ་ཡས་ལ་འདུག་ཨ་དེ་ཚོ་ལ་འགྲོ་ནས་དམག་གི་ད་སྦྱོང་བརྡར་བྱེད་ཡག་གི་ཆ་ཚང་རྒྱུས་ལོན་འདྲ་བོ་བྱེད་ཡག་མ་ཚད། ཨ་ནི་དམག་གི་གོ་ལག་ཆ་མང་པོ་འཁྱེར་ཡོང་ཤག་ཁོ་ཚོ། འཁྱེར་ཡོང་ནས་ད་ཕ་གི་ལ་འགྲོ་ནས་ད་དབྱིན་ལན་གྱི་དམག་གཞི་བཞག་བྱས་ནས་དམག་རྩལ་བྱེད་ཡག་སྐད་གང་ག་དབྱིན་ཇིའི་སྐད་རེད་ཤག་ཨ་ནི་མཛད་སྒོ་ཚོགས་དུས་སྒང་ལ་དམག་གླུ་བཏང་ཡག་ཡོད་རེད། ད་དམག་གླུ་ལབ་ནས་དེ་དུས་དབྱིན་ཇི་གི་རྒྱ་གླུ་དེ་བཏང་ཡོད་ས་རེད། ཨ་ནི་འདི་བྱས་ཡོང་དུས་ད་རྗེས་ནས་ད་དེ་ང་ཚོ་བོད་སྐད་ལ་བསྒྱུར་དགོས་འདུག་ཟེར་ནས་དེ་བོད་སྐད་ད་དམག་གི་དམག་སྦྱོང་བྱེད་ཀྱི་ཚིག་དེ་ཚང་མ་བོད་བསྒྱུར་ད་དམག་གླུ་ད་ད་ལྟ་འདིའི་དྲངས་ཏེ། ལན་དེ་ཚོ་གང་ག་དུས་དུས་བཟོས་ཤག་དེ་གི་བོད་སྐད་ལ་བསྒྱུར་ཡག་གི་ཚོགས་ཆུང་དེ་ནང་ལོགས་ལ་མཁས་དབང་དགེ་འདུན་ཆོས་འཕེལ་འདུག་བྱས་ཙང་དངོས་གནས་བྱས་ན་མཁས་དབང་དགེ་འདུན་ཆོས་འཕེལ་དུས་དུས་བོད་ཀྱི་རྒྱ་གླུ་ཅིག་རྩོམ་དགོས་ཡག་འདྲ་ཞིག་འདུག་སྟེ་དེ་ཁོང་རྩོམ་གནང་མི་འདུག་དེ་མ་བརྩམས་དེ་སྒང་ལ་ཨ་ནི་རྗེས་ནས་ད་ད་ལྟ་དམག་གླུ་དེ་རིམ་པ་བཞིན་དུ་དེ་དུས་དམག་གླུ་དེ་ད་ད་ལྟ་ངས་སྐྱོར་དེ་དེ་ཚོ་དྲངས་ཏེ་བཏང་བསྡད་ཤག་ལུགས་སྲོལ་དེ་འདྲ་ཞིག་རེད་ཤག་ད་ད་ལྟ་དེ་རྒྱ་གླུ་ཅིག་བཏང་བའི་སྐབས་དང་འདི་འདྲའི་སྐབས་འཕྲད་དུས་ཙམ་པ་ལ་ཨ་ནི་ཅིག་ལུས་དྲང་པོ་བྱེད་ཡ་དང་འདི་འདྲའི་གི་སྒྲིག་གཞི་ཅིག་གསལ་གྱི་འདུག་ལ། དེ་རྒྱ་གླུ་བེད་སྤྱོད་བྱེད་ཕྱོགས་དང་འབྲེལ་བའི་གི་ཡང་ཅིག་སྒྲིག་གཞི་ག་འདྲ་འདྲ་བོ་ཡོད་ན། ད་ང་ཚོ་ཁ་ཚ་དོན་ཚན་17་19པ་དེ་བོད་ཀྱི་རྒྱ་གླུ་གི་རྒྱ་གླུ་དེ་སྲིད་ཞིའི་ཕན་བདེ་མ་གཏན་འབེབས་བྱས། ཨ་ནི། ད་འདིའི་སྒང་ལ་ང་ཚོ་ཚོགས་ཆུང་ནང་ལ་བགྲོ་གླེང་དེ་ག་བྱུང་ཟེར་ན་རྒྱལ་དར་དང་རྒྱ་གླུ་སྒང་ལ་ཅིག་འགྱུར་བ་བཏང་དང་མ་བཏང་། ད་སྔས་མ་ཡང་དེ་འདྲའི་བསམ་ཚུལ་མང་པོ་ཅིག་འདུག་ཁ་ཚ་གྲོས་ཚོགས་ནང་གི་བསམ་ཚུལ་མང་པོ་ཅིག་གཞི་དེ་ངས་དེ་འདྲའི་རེད་བསམ་གི་འདུག་སྔས་མ་ང་ཚོ་བཙན་བྱོལ་ལ་སླེབས་ཚར་དུས་སྒང་ལ་ཨ་ནི་སྔས་མ་ད་བོད་རང་ནས་ངས་ཟེར་དེ་ཀྱི་མཁས་དབང་དགེ་འདུན་ཆོས་འཕེལ་གྱིས་ཡ་རྒྱལ་བ་སྐུ་ཕྲེང་13པ་གི་བོད་ཀྱི་རྒྱལ་དར་ལ་སེང་གེ་བཞག་ཡ་དེ་ཚོ་ལ་སྐྱོན་བརྗོད་བྱས་ནས་གཡག་བཞག་དགོས་རེད་ཟེར་ཡ་འདྲ་བོ་དང་། བཙན་བྱོལ་ལ་ཕེབས་བསྡད་དེ་གདོང་ཐོག་རིན་པོ་ཆེ་དང་དེ་འདྲའི་གི་མཁས་པ་མང་པོ་གི་ཨ་ནི་ཡང་ཅིག་འདི་དར་ཆ་དང་དེ་ཚོ་སྐོར་ལ་བཀའ་མོལ་མང་པོ་བྱུང་ནས་དེ་གི་རིམ་པ་འདྲ་བོ་མང་པོ་བྱུང་ནས། ཨ་ནི་རྒྱལ་དར་རྒྱ་གླུ་རྒྱལ་དར་འདྲ་བོ་ཆ་བཞག་ན་ཨ་ནི་ཅིག་གི་ང་ཚོ་འདི་བོད་ཀྱི་རྒྱལ་དར་ཅིག་ཡོད་ར། ལགས་ལགས། འདི་ཨེ་ནི་དཔེ་དེ་ཁྱོན་ནས་ལྷ་བྲིས་ཡག་པོ་ཅིག་མེད་ན་བྲི་ཐུབ་ཀྱི་མི་འདུག་དེ་བདེན་པ་རེད། ལགས་ལགས། ཨེ་ནི་རྒྱལ་དར་ཟེར་ཡ་དེ་དཔེ་དེ་སྤུ་གུ་ལོ་8ཀྱིས་བྲི་ཐུབ་པ་ཅིག་དགོས་ཀྱི་རེད་ཟེར་ནས་དེ་འདྲའི་མང་པོ་གསུངས་ནས་བགྲོ་གླེང་བྱུང་ཤག་དེ་བྱུང་དུས་སྒང་ལ་དེ་ཡང་ཁོ་ངག་རྒྱུན་འདྲ་ཅིག་དང་བཤད་སྲོལ་འདྲ་ཅིག་རེད་འདུག་མ་གཏོགས་ཁྲིམས་དང་སྒྲིག་གཞི་ནང་ལ་རྒྱལ་དར་དེ་ཡིན་གཅིག་མིན་གཅིག་སྤུ་གུ་ལོ་8ཀྱིས་བྲི་ཐུབ་པ་ཅིག་དགོས་ལབ་ཡ་གི་ཁྲིམས་སྒྲིག་གཞི་དེ་འདྲ་གང་ཡང་གཏན་འབེབས་མི་འདུག་དེ་མེད་པ་ཙམ་དུ་མ་ཟད་ང་ཚོ་ཚོགས་ཆུང་གིས་ཞིབ་འཇུག་བྱས་པ་བརྒྱུད་ནས་འཛམ་བུ་གླིང་གི་རྒྱལ་དར་གཞན་དག་གི་ནང་ལོགས་ལ་ང་ཚོའི་རྒྱལ་དར་ནང་བཞིན་རི་མོ་བྲི་ཁག་པོ་དེ་འདྲ་འདུག་རྒྱལ་དར་ཁ་ཤས་སྒང་ལ་གླང་པོ་ཆེ་ཡོད་རྒྱུ་འདུག་ཁ་ཤས་སྒང་ལ་སེང་གེ་དེ་ཡང་གང་སང་མ་རེད། འདམ་སང་དེ་འདྲ་ཡོད་རྒྱུ་འདུག་ཁ་ཤས་སྒང་ལ་ཅིག་བྱ་རྒོད་འདྲ་བོ་བྱ་གླག་འདྲ་བོ་དེ་འདྲ་ཡོད་རྒྱུ་རི་མོ་བྲི་ཁག་པོ་མང་པོ་འདུག་བྱས་ཙང་དེ་འདྲ་བྱས་ཡོང་དུས་སྒང་ལ་དེ་གི་ཨ་ནི་དགོངས་ཚུལ་དེའི་འོག་ནས་ང་ཚོ་གི་རྒྱལ་དར་དེ་ལ་ཡང་དགོངས་ཚུལ་དེ་འདྲ་ཡོང་དུས་ད་གདོང་ཐོག་རིན་པོ་ཆེ་གིས་དེ་དུས་རྒྱལ་དར་དེ་ཨ་ནི་འདི་འདྲ་ཅིག་བྱུང་ན་ཟེར་ཞིག་འདུག་དེ། གཞི་དེ་དཀར་པོ་དཀར་རྐྱང་བྱས། ག་ལ་ན་བོད་གངས་ཅན་གྱི་གངས་རི་ར་བས་བསྐོར་བའི་ཞིང་ཁམས་དེ་མཚོན་ཡ་བྱས། དེའི་དཀྱིལ་དེ་ལ་མེ་ཏོག་པད་མ་སྤྱན་རས་གཟིགས་ཀྱི་ཕྱག་མཚན་ཡོད། པད་མ་ནོར་བུ་ནང་ནས་པད་མ་དེ། དེའི་ག་ལ་ན་སྤྱན་རས་གཟིགས་ཀྱི་གདུལ་བྱ་ཡིན་པ་མཚོན་པ་བྱས། དེའི་ཟུར་དེ་ལ་སྐར་མ་གསུམ། སྐར་མ་སེར་པོ་གསུམ། འདི་གསུམ་དེ་ཆོལ་ཁ་གསུམ་མཚོན་བྱེད་བྱས་ནས་ད་འདི་འདྲའི་གཙང་མ་ཁོ་ཡིན་པ་འདི་འདྲའི་རང་དགོས་ཀྱི་འདུག་གསུངས་ནས་ཁོང་གི་དགོངས་ཚུལ་འདི་འདྲ་ཅིག་གསུངས་ཤག་དེ་ནང་བཞིན་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་གིས་ནི་ཁོང་ལ་གསུངས་སོང་ཟེར་གྱི་འདུག་ད་ལྟ་རྣམ་རྒྱལ་ལགས་ཀྱིས། ད་ང་ཚོ་རྒྱལ་དར་འདི་རི་མོ་མང་དྲགས་ཤག་དེ་ཡིན་དུས་ཅིག་འཇར་པན་གྱི་རྒྱལ་དར་ནང་བཞིན་གཙང་མ་འདྲ་བོ་རི་མོ་དྭངས་མོ་འདྲ་བོ་ཡོད་པ་ཅིག་ཟེར་ནས་དེ་འདྲའི་བཀའ་དགོངས་ཅིག་གནང་སོང་། ཁོང་གི་བཀའ་དགོངས་གཞིར་བཟུང་གིས་རྣམ་རྒྱལ་ལགས་ཀྱིས་འདི་འདྲ་ཅིག་བཟོས་ཤག་དཀར་པོ་དཀར་རྐྱང་ཡིན་པ་བྱས། དེ་གི་པ་ཨ་ནི་ང་ཚོ་བོད་གངས་རི་ར་བས་བསྐོར་བའི་ཞིང་ཁམས་མཚོན། དཀྱིལ་དེ་ལ་ཉི་མ་སེར་པོ་ཅིག་ད་འདི་པར་ལོག་རྒྱག་དུས་དེ་རི་མོ་འདྲ་རྒྱུག་འདུག་ཉི་མ་སེར་པོ་ཡོད་འདི་གི་དེ་ནས་བོད་ཡོངས་ལ་སངས་རྒྱས་ཀྱི་བསྟན་པ་ཁྱབ་ཡོད་བྱས། དར་ཆ་དེ་སྔོན་པོ། མདོ་སྨད་ཀྱི་ཆོས་དེ་བོན་པོ་ཡིན་པ་མཚོན་བྱེད་བྱས་ནས་འོ་འདི་འདྲས་ཅིག་ཡང་རྣམ་རྒྱལ་ལགས་ཅིག་བཟོས་གནང་ཤག་བྱས་ཙང་ད་དེ་གི་ཡང་ཁོ་མཁས་པ་མང་པོ་ཅིག་བཤད་སྲོལ་ལ་ང་ཚོ་བོད་ཀྱི་རྒྱལ་དར་དེ་འཇར་པན་གྱི་རྒྱལ་དར་ལ་དཔེ་ལེན་ནས་བཟོས་རེད་ཟེར་ཡ་གི་བཤད་ཡོང་འགྲོ་དེ་ངས་དེ་ནི་འཕྲོད་མེད་འགྲོ་རེད་བསམ་གྱི་འདུག་མདོར་བསྡུས་ན་ང་ཚོ་བོད་ཀྱི་རྒྱལ་དར་དེ་སྔས་མ་དམག་དར། རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་ཀྱི་དམག་དར་བྱས། རྒྱལ་པོ་ཁྲི་སྲོང་ལྡེ་བཙན་སྐབས། ངས་ཁ་སང་ཁྲི་སྲོང་ནང་བཤད་དུས་ཁྲི་སྲོང་ལྡེ་བཙན་ནོར་འདུག་ཁོང་གི་སྲས་རྨེ་རུ་བཙན་པོ། དེའི་གི་སྐབས་སུ་རྨེ་རུ་བཙན་པོ་ལ་ད་ཉེས་ཆད་ཕོག་ནས། ཨ་ནི་ཁོང་ལ་སོག་པོའི་དམག་འདུལ་མ་ཐུབ་ཚུར་ལོག་མི་དགོས་ཟེར་ནས་བཀའ་གནང་ནས། ཨ་ནི་སློབ་དཔོན་པདྨ་འབྱུང་གནས་ཀྱིས་གདོང་གྲོགས་མཛད་བྱས་ནས་ཁོང་ལ་ཡང་སེང་གེ་གི་དམག་དར་དར་ཆ་ཡོད་རྒྱུ་བཟོས་བྱས། ད་འདི་སེང་གེ་དེ་ཡང་རྣམ་སྲས་ཕྱི་པ། ང་ཚོ་རྣམ་སྲས་སྟག་སྟག་རྒྱལ་ཟེར་གྱི་ཡོད་ར། དེའི་གི་ཕྱི་པ་དེ་སེང་གེ་དེ་བཟོས་ནས་ང་ཚོ། དེའི་སྔོན་ལ་དམག་དར་ལ་སེང་གེ་ཡོད་པ་མེད་པ་ཅི་རིགས་འདུག་ཡིན་ནའང་དམག་དར་ཡོངས་རྫོགས་སེང་གེ་ཡོད་པ་གཅིག་གྱུར་དེ་དེ་ནས་བཟོས་ཤག་བྱས་ཙང་དེ་ཡོང་དུས་སྒང་ལ་ང་ཚོས་འདི་ང་རང་ཚོ་རང་གི་བྱུང་རབས་ཡོད་རྒྱུ་ཅིག་རེད་མ་གཏོགས་གཞན་སུ་ལ་དཔེ་ལེན་བྱ་རྒྱུ་འདྲ་བོ་དེ་འདྲ་ཆགས་མི་འདུག་བྱུང་རབས་ཀྱི་ཐོག་ནས། དེ་ཡོང་དུས་སྒང་ལ་ད། ད་ལྟ་འདི་ཉི་ཧོང་གི་གནད་དོན་དང་འབྲེལ་ད་ལྟ་འདི་ཅིག་ཨེ་འདྲ་ཅིག་ཡིག་ཆ་ལ་ན་ཨེ་འདྲ་ཅིག་ཡོད་ས་རེད། ད་ལྟ་1910་ནས་20་བར་དུ་གི་ད་ལྟ་བོད་ལ་ཡ་ད་དེང་རབས་ཅན་གྱི་དམག་དོན་ཡར་རྒྱས་དེ་འདྲ་གི་ཆེད་དུ་ཉི་ཧོང་ནས་ཨ་ནི་ཅིག་ད་དམག་སྦྱོང་བཏང་ཡ་ཆེད་དུ་ཉི་ཧོང་གི་དམག་གི་སློབ་སྟོན་པ་ཞིག་སླེབས་པ་བྱས། ཁོ་རང་གིས་ད་ལྟ་ད་ག་ཞུ་ར་འདི་ནང་ལོགས་ལ་ཉི་ཧོང་གི་མཚོ་དམག་གི་ཅིག་དམག་དར་བྱོས་ར། འདི་དེ་ཨ་ནི་ཚུར་ཡང་ཅིག་རྒྱལ་དར་དཔེ་བླངས་ཡིན་པའི་དེ་འདྲའི་ཅིག་བཤད་ཚུལ་ཞིག་འདུག་ཡང་། དེ་སྤྱིར་བཏང་ངས་ད་གིན་གོང་དུ་ཞུས་ཡིན་པ། ཉི་ཧོང་གི་དམག་གི་དམག་སྦྱོང་དེ་སྤྲད་ཤག་ཨ་ནི་རྒྱ་ནག་གི་དམག་སྦྱོང་སྤྲད་ཤག་ཨུ་རུ་སུ་གི་དམག་སྦྱོང་སྤྲད། དབྱིན་ལན་གི་དམག་སྦྱོང་། མཐའ་མ་དབྱིན་ལན་གི་དམག་སྦྱོང་དེ་ཁས་ལེན་འདུག་ཟེར་ལབ་ཡིན་པ། དེ་དུས་དམག་སྦྱོང་སོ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 ་གི་དཔེ་དེ་རྒྱལ་དར་ཟེར་ན་རེད། དམག་གི་འགྲོ་སྟངས་དང་དམག་གི་ལག་ཆ་ཆ་ཚང་དེ་སོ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 ་གི་ཁས་ཤག་དེ་ཡིན་ཙང་ང་ཚོ་དབྱིན་ཇི་གི་དམག་ལ་བརྟེན་ནས་དཔེ་དེ་སྐད་ཚུན་ཆད་ལ་དབྱིན་ཇིའི་སྐད་ཀྱི་ཐོག་ནས་དམག་སྦྱོང་སྤྲད་དུས་སྒང་ལ་ཅིག་ང་ཚོ་གློ་སྒྲོམ་གཅིག་ཟེར་དེ་ཚོ་གང་གི་དབྱིན་སྐད་ཀྱི་ཐོག་ནས་རྒྱག་ཡ་དེ་འདྲ་བྱུང་ཤག་དེ་ཁོ་དེ་དུས་བྱུང་བདེན་པ་རེད་ཤག་ཡིན་ན་དེ་ལ་རྒྱལ་དར་འདུག་སེ་འགྱུར་བ་འགྲོ་ཡ་དེ་དཔེ་ལེན་ཡ་བཤད་ཡ་དེ་དེ་འདྲ་དང་འབྲེལ་བ་མི་འདུག་དེ་བཤད་ཡམས་དེ་ངས་དེ་ལ་བརྟེན་ནས་བྱུང་བ་ཡིན་ས་རེད་བསམ་བསམ་འདྲ་ཅིག་ང་ད་ལྟ་དེ་ཚོར་བ་དེ་བྱུང་སོང་། ད་ཡིན་ན་ང་ཚོ་ཚོགས་ཆུང་གིས་ཞིབ་འཇུག་བྱས་པ་བརྒྱུད་ནས། ད་བོད་ཀྱི་ད་ལྟ་དར་བསྡད་པའི་རྒྱལ་དར་འདི། སེང་གེ་རྒྱལ་དར་འདི་དང་ཨ་ནི་རྒྱལ་གླུ་འདི་གཉིས་འདི་ང་ཚོ་བོད་པ་མི་རེ་ངོ་རེ་གི་དཔེ་ད་ལུས་ངག་ཡིད་གསུམ་ལ་ཐུམ་ནས་སྟོབས་ཤུགས་འདྲ་བོ་ཆགས་འདུག་སོ་སོའི་རྒྱལ་ཁབ་དང་མི་རིགས་ལ་ཨ་ནི་བཅངས་པའི་ལ་རྒྱ་གི་འབྱུང་རྩ་འདྲ་བོ་དཔེ་བོད་མི་ཚང་མ་ཟུངས་ཁྲག་གི་སང་ལ་རྒྱུད་དུ་གྱུར་འདྲ་ཅིག་མཚུངས་སོ། དེ་ཡིན་དུས་སྒང་ལ་ད་འདི་ལ་ད་འགྱུར་བ་བཏང་ཡ་མི་འདུག་བསམ་ནས་ང་ཚོ་ཚོགས་ཆུང་གི་ད་རྒྱལ་གླུ་དང་རྒྱལ་དར་གང་ག་རང་འཇགས་བརྟན་པོ་བྱས། དེ་ནས་རྒྱལ་གླུ་གི་ད་དབྱངས་ཅིག་ཡོད་རོ། དབྱངས་དེ་ཁ་སང་ང་ཚོ་བོད་ལྗོངས་ཟློས་གར་ངང་ནས་རོལ་དབྱངས་དེ་སྔོན་མ་གི་རོལ་དབྱངས་གཞི་ལ་བཞག་ནས་ཨ་ནི་བཟོས་པ་རེད། ཨ་ནི་རྒྱལ་གླུ་གི་ང་ཚོ་རིང་ཐུང་དེ། རིང་ཐུང་དེ་ལའོ། རྒྱ་གར་རྒྱལ་གླུ་ཡིན་ན་ཕལ་ཆེར་སྐར་ཆ་58 57་གི་རྫོགས་འདུག་རྒྱ་གར་ལ་སྤྱིར་བཏང་རྒྱལ་གླུ་རིང་ཐུང་གཉིས་འདུག་ཐུང་བ་དེ་ཡང་དེ་ལས་ཉུང་བ་རེད་ཤག་ད་ལྟ་ཡོངས་གྲགས་བཏང་བསྡད་རྒྱུ་བྱོས་ཨ། དེ་སྐར་མ་1་གི་ནང་ལོགས་རྫོགས་འགྲོ་གི་འདུག་ད་ཡང་འཛམ་བུ་གླིང་གི་རྒྱལ་དར་རྒྱལ་ཁབ་གཞན་དག་གི་རྒྱལ་གླུ་ཡང་དེ་ལས་རིང་དེ་ཙམ་འདུག་དེ་ཡིན་དུས་སྒང་ལ་ང་ཚོ་བོད་ཀྱི་རྒྱལ་གླུ་དེ་ང་ཚོ་ཁ་ཚ་སྐར་ཆ་68། སྐར་མ་1་དང་སྐར་ཆ་6་གི་ནང་ལོགས་ལ། 8་ཀྱི་ནང་ལོགས་ལ་ཚར་བ་ཅིག་བཟོས་ཡོད། དེ་བཟོ་ཡ་དེ་ལ་རྒྱུ་མཚན་ག་རེ་ཡོད་ལབ་ན། ཁ་ཚ་གྲོས་ཚོགས་ནང་ལོགས་ལ་ཡང་དེ་རྒྱལ་གླུ་དེ་མགྱོགས་དྲགས་འདུག་ཟེར་ཡ་གི་དགོངས་ཚུལ་གསུང་མཁན་བྱུང་སོང་། དེ་མགྱོགས་ཡོད་མ་རེད། ང་ཚོ་ནམ་རྒྱུན་གྲོས་ཚོགས་ནང་ལོགས་སྐར་ཆ་1་གི་ནང་ལ་འགྲོ་ཡ་དེ་དེ་ལས་མགྱོགས་ཡོད་རེད། ཡིན་ནའི་ཁ་ཚ་ང་ཚོ་སྐར་ཆ་1་དང་འདི་ཁ་ཚ་སྐར་ཆ་68་ཀྱི་ནང་ཚར་བ་བཟོ་ཡ་དེ་ག་རེ་བྱེད་ལབ་ན། དེ་ལས་ཏོག་ཙམ་རིང་བ་བཟོས་བཞག་ན། རྒྱལ་གླུ་དེ་གཅིག་གླུ་གི་བཟོ་འདྲ་གཞས་ཀྱི་བཟོ་འདྲ་བོ་ཅིག་ཆགས་འགྲོ་གི་འདུག་དེ་ཆགས་ན་ཡང་ལེན་མཁན་གྱི་མི་དེ་ཏོག་ཙམ་ངག་བདེ་བོ་ཡོད་རྒྱུ་འདྲ་ཅིག་དགོས་རྒྱུ་འདྲ་ཅིག་ངག་བདེ་བོ་མེད་ན་ལེན་མ་ཐུབ་རྒྱུ་ཅིག་ང་ཚོ་གཞས་སྙན་པོ་དེ་ཚོ་ངག་བདེ་བོ་མེད་ན་ལེན་ཐུབ་ཀྱི་མི་འདུག་དེ་བཟོ་འདྲ་ཆགས་འགྲོ་གི་འདུག་ད་ད་ལྟ་ང་ཚོ་གི་སྐར་ཆ་68་ཀྱི་ནང་བཟོ་རྒྱུ་དེ་མི་ངག་བདེ་བོ་ཡོད་མེད་གཉིས་ཀ་གི་ སླེབས་ཐུབ་ཡག་གི་དཔེ་དེ་གཅིག་བྱས། ཨ་ནི་སྒྲ་དེ་མགྱོགས་ལོས་དེ་ཏག་ཏག་འདྲ་ཅིག་ཆགས་བསྡད་ཡོད་རེད་ད། དེ་ཡིན་དུས་སྒང་ལ་ང་ཚོ་གི་ད་ཕལ་ཆེར་ཁྱེད་རྣམ་པ་ཚོ་ད་མ་འོངས་པ་གཟིགས་འོང་། ཁ་སང་ང་ཚོ་གྲོས་ཚོགས་ནང་ཅིག་བཏང་སོང་། རྒྱ་ལོ་དེ་བཏང་ཡོད་རེད། བྱས་ཙང་སྔས་མ་གྲོས་ཚོགས་དབུ་འབྱེད་སྐབས་ཅིག་བཏང་སོང་། དེ་ལས་ཏོག་ཙམ་ལྷོད་ཡོད་རེད། ཡོད་རེད། དེ་ཡིན་དུས་སྒང་ལ་ཨ་ནི་རང་མཐོང་དང་ཚང་མ་ཏག་ཏག་འདྲ་ཆགས་བསྡད་ཡོད་ཟེར། ད་བེད་སྤྱོད་བཏང་ཕྱོགས་དེ་རེད། ཁྱེད་ཀྱི་དྲི་བ་བཏང་ཡ་དེ། བོད་རྒྱལ་ཁབ་ཆེན་པོའི་རྒྱ་ལོ་ལ་ཡ་ད་གུས་བརྩི་དང་ཆེ་མཐོང་སྤྲད་ཀྱི་ཆེད་དུ་ད་སྒྲིག་འཛུགས་དང་སློབ་གྲྭ་མི་མང་སུ་ཡིན་ན་རྒྱ་ལོ་དེ་ཡང་བཏང་ཆོག་ཡ་རེད། ད་ལྟ་རྒྱ་དར་དེ་གཅིག་པ་རེད། རྒྱ་ལོ་དེ་ཚང་མས་གུས་ཞབས་ལྡན་པའི་སྒང་ནས་བཏང་ཆོག་གི་རེད། ད་ཡིན་ན་རྒྱ་ལོ་བཏང་པའི་སྐབས་སུ་ཡིན་གཅིག་མིན་གཅིག་གི་ཚང་མ་ཡ་གཟུགས་པོ་དྲང་ནས་ཡ་དྲང་བོ་དེ་སོ་སོའི་མདུན་ལ་རྒྱ་དར་ཡོད་ན་རྒྱ་ལོ་དེ་བཏང་ཡའི་སྐབས་སུ་ཡིན་གཅིག་མིན་གཅིག་རྒྱ་དར་ལ་མིག་ལྟ་དགོས་འདུག་དེ་མིན་པ་ཡིན་ན་གཟུགས་པོ་ཡ་དྲང་མོ་དེ་གཟུགས་ཁ་གཏད་དེ་ཨ་ནི་ལག་པ་གཉིས་ཀ་འདུག་གཟུགས་པོ་རྩ་ལ་ཁ་ཐུག་མ་བརྒྱབ་ནས་གང་ལྟར་རྒྱ་ལོ་ལ་ཡ་ཆེ་མཐོང་དང་དེ་མཚོན་ཡ་ཆེད་དུ་འགྲོ་སྡོད་ལ་སོགས་ཅི་མི་བྱེད་པ་བྱས། ཨ་ནི་དེ་འདྲའི་གི་ཐོག་ནས་བསྡད་དགོས་ཡ་དང་། ད་ནང་བཞིན་མཛད་སྒོ་སོགས་ཀྱི་སྐབས་སུ་ཨ་ནི་རྒྱལ་ཁབ་གཞན་གྱི་རྒྱ་ལོ་དེ་མཉམ་དུ་བཏང་དགོས་ཡ་ན་བོད་ཀྱི་རྒྱ་ལོ་དེ་དང་པོ་བཏང་། ད་ང་རང་ཚོ་བོད་ཀྱི་མཛད་སྒོ་ཟེར་བ་རེད་ད། ཨ་ནི་རྒྱལ་ཁབ་གཞན་དག་གི་རྒྱ་ལོ་དེ་དེའི་རྗེས་ལ་བཏང་ཡ་དང་། ཨ་ནི་ཡང་རྒྱ་ལོ་དེ་ལེན་དུས་སྒང་ལ་སྐབས་སྐབས་ལ་ད་སྒྲ་དེ་མེད་པ་ཡོང་གི་རེད། དེ་ཡིན་ན་སོ་སོ་ངག་ཐོག་ནས་ངག་རྐྱང་པ་གི་རྒྱ་ལོ་ཡང་བཏང་ཆོག་བྱས། ཡང་སྒྲ་དང་ངག་གཉིས་ཀ་ཡོད་པའི་ཐོག་ནས་ཡང་བཏང་ཆོག་བྱས། ཡང་ང་ཚོ་ཁ་སང་བཟོ་ཡ་དེ་ལ་སྒྲ་རྐྱང་པ་ཞིག་བཟོས་ཡོད། ད་མ་འོངས་པ་དེ་རག་སོང་ན་སྒྲ་རྐྱང་པ་དེ་དང་ངག་སོ་སོ་བཏང་ན་འགྲིག་ཡོད་རེད། ཡང་ང་ཚོ་གི་སྒྲ་ཡིན་པ་བྱས་ཡང་བུ་གཅིག་པུ་གི་བཏང་བཞག་རྒྱུ་ཅིག་ཡོད། ཡང་བུ་དང་བུ་མོ་གཉིས་ཀ་གི་བཏང་བཞག་རྒྱུ་ཡོད། དེ་ཆ་ཚང་དེ་གཅིག་པ་རེད། ད་ཁོ་སོ་སོ་གི་མཛད་སྒོ་སྐབས་སུ་ཡིན་ན་རེད། ག་དུས་རྒྱ་ལོ་བཏང་དགོས་ན་འདིའི་སྒྲ་དེ་མངགས་ནས་སོ་སོ་མཉམ་དུ་བཏང་ན་ད་དེང་སང་སྒྲ་དེ་དེ་ཚོ་མཐུན་རྐྱེན་ཡག་པོ་ར། ད་གལ་སྲིད་མཐུན་རྐྱེན་མེད་ས་ཅིག་ཡིན་ན། སོ་སོ་ངག་རྐྱང་པ་གི་བཏང་བ་ཡིན་ན་འགྲིག་གི་རེད། ཡིན་ན་ཡང་ངག་བཏང་སྟངས་ཅིག་ཡོད་རེད་བ། བཏང་སྟངས་དེ་ད་ལྟ་སྐར་ཆ་68ཀྱི་ནང་ལ་རྫོགས་ཡག་གི་ད་ལྟ་འདི་རྒྱ་ལོའི་བཏང་སྟངས་དེ་རང་བཏང་དགོས་ཀྱི་རེད་ཟེར་ནས་ད་བེད་སྤྱོད་བཏང་ཕྱོགས་འདྲ་བོ་ཡིན་ན་ང་ཚོ་དེ་བྱེད་ཡག་རེད། ལགས་སེ། རྩ་བའི་ད་ད་ལྟ་གོང་དུ་གསུངས་སོང་། ད་ལྟ་བཀའ་ཤག་གི་ངོས་ནས་ད་ལྟ་དོན་ཚན་གཅིག་དེ་ཐོལ་པ་ཞིག་བསྣམས་ཕེབས་ཡོད་ར། ད་ལྟ་ཉེས་ཆད་ག་ཅིག་དེ་དོན་ཚན་ལོགས་ཀ་བཟོས་ཡོད་ར། ད་དེ་ཉེས་ཆད་དེ་ལག་བསྟར་བྱེད་སྟངས་ཤོད་ར། ལག་བསྟར་གནང་སྟངས་དེ་ད་སྤྱིར་བཏང་ག་འདྲའི་འདྲ་བོ་ཆགས་བསྡད་ཡོད་ན། ཨ་ནི་གལ་སྲིད་ཡང་ད་བོད་མི་མ་ཡིན་པ་གཅིག་གི་ངོས་ནས་ཡང་ཁ་སང་གྲོས་ཚོགས་ནང་ལོགས་ལ་གནད་དོན་འདིའི་སྐོར་གླེང་སློང་བྱུང་སོང་ལ། བོད་མི་མ་ཡིན་པ་གཅིག་གིས་ཡང་གལ་སྲིད་བོད་ཀྱི་རྒྱལ་དར་དང་འདི་ཚོ་ལ་ཅིག་དམའ་འབེབས་དང་འདི་འདྲའི་འདྲ་བོ་ཁྱད་གསོད་འདི་འདྲ་བྱས་པ་ཡིན་ན་འདི་ཚོ་ལ་ཡང་ཅིག་འགྲོ་སྟངས་འདྲ་བོ་ག་འདྲ་ཆགས་བསྡད་ཡོད་ན། དེ་ཡིན་ཙང་བཀའ་ཤག་གི་ད་ལྟ་ཁ་སང་ད་ལྟ་དོན་ཚན་ག་རེ་ཟ་འདི་ནང་ལོགས་ལ་ཡ་གསར་འགྱུར་འདི་ག་བོད་མི་སུ་རུང་ནས་ཟེར་བྲིས། བྱས་ཙང་དེ་ཡིན་དུས་ད་གཞན་པ་དེ་ཚོ་ལ་ང་ཚོ་ཁྲིམས་ཀྱི་ཁྱབ་ཁོངས་ལ་ཡོད་མ་རེད་བ། དེ་ཡིན་ཙང་དེ་གི་ཕལ་ཆེར་འགྲིག་གི་རེད་བསམ་གྱི་འདུག་དེ་ཡིན་དུས་སྒང་ལ་ད་ཉེས་ཆད་བཏང་ཡག་གི་རིམ་པ་བཀའ་ཤག་གི་གསར་འཇུག་བྱས་ཏེ་དོན་ཚན་22པ་དེ་སྒྲིག་དོན་དང་ཉེས་ཆད་ལབ་ཡ་དེ་རེད། དེའི་ནང་ལོགས་ལ་བཀའ་ཤག་དེ་དོན་ཚན་བཞི་ཡོད་རེད། དོན་ཚན་བཞི་གི་ནང་ནས་དོན་ཚན་དང་པོ་ང་ཚོ་འདྲ་བོ་ཡིན་ན་ཁ་སང་ད་ཉེས་ཆད་དེ་བཏང་ས་དེ་གཅིག་མ་གཏོགས་བཞག་ཡོད་མ་ག་ལབ་ན། ང་ཚོ་མི་མང་འཛོམས་ས་ལ་རྒྱལ་དར་ལ་དམའ་འབེབས་བྱས་ཡ་དེ་དེ་ལ་དཔེ་བསྡམས་ཤིག་བསྡམས་ཤིག་ལོ་5འཕྲོག་དགོས་ཡ། གསལ་བོ་གསལ་རྐྱང་བྱས་དེ་བཀའ་ཤག་བཀོད་ཁྱབ་གནང་དགོས་ཡ་དེ་གསལ་བོ་བཟོས་ཡོད་རེད། ད་བཀའ་ཤག་གིས་ཨ་ནི་ཉེས་ཆད་བཏང་ཡ་དེ་ལ་རིགས་ཁ་ཤས་ཅིག་བཟོས་བཞག་ཡོད་རེད། བོད་ཀྱི་རྒྱལ་ཁབ་ཆེན་པོའི་རྒྱལ་དར་དང་རྒྱལ་རྟགས་དང་རྒྱལ་གླུ་བེད་སྤྱོད་ཚུལ་མཐུན་གྱི་ཚུལ་མཐུན་བྱེད་ཀྱི་མེད་པ་མཐོང་ཚེ། ནང་ཁུལ་གྱི་གྲོགས་པོ་དེ་ད་ཁྱེད་རང་དེ་འདྲ་བྱེད་རྒྱུ་ཡོད་མ་རེད། ཁྲིམས་སྒྲིག་གཞི་དེ་འདྲ་ཡོད་རེད། ད་ནི་ཁོ་རང་གོ་བརྡ་སློབ་གསོ་རྒྱག་དགོས་རེད་ལ། གོ་བརྡ་སློབ་གསོ་མ་བརྒྱབ་ན་གོ་བརྡ་སློབ་གསོ་བརྒྱབ་ནས་ཉན་གི་མི་འདུག་ན་ཨ་ནི་འབྲེལ་ཡོད་ལ་སྙན་སེང་ཞུ་དགོས་རེད་ལབ་ཡ་དེ་དོན་ཚན་དང་པོ་དེ་རེད། དེ་ནས་ཡང་མཛད་སྒོ་འདུ་འཛོམས་འདྲ་བོ་དེ་འདྲའི་ཆེན་པོ་བྱེད་པའི་སྐབས་སུ་ཡང་ཚུལ་མིན་རྒྱལ་དར་དང་རྒྱལ་གླུ་བེད་སྤྱོད་བཏང་ཕྱོགས་ཁྲིམས་མཐུན་གནང་ཕྱོགས་མ་བྱུང་བ་ཡིན་ན་དེའི་འགན་དེ་མཛད་སྒོ་གོ་སྒྲིག་བྱེད་མཁན་དེ་འཁྱེར་དགོས་ལབ་ཡ་དེ་བཀའ་ཤག་གི་དོན་ཚན་གཉིས་པ་དེ་རེད། དོན་ཚན་གསུམ་པ་དེའི་ནང་ལ་ད་རྐང་བཙུགས་ནས་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་དང་རྒྱལ་གླུ་དེ་ཚོ་ལ་ཡ་ནི་དམའ་འབེབས་དང་ཁྱད་གསོད་ཀྱི་བྱ་སྤྱོད་བྱས་ཚེ། དེ་ནས་ད་འདི་ནང་ལ་སྐུ་ཚབ་དོན་གཅོད་དང་ས་གནས་རེད། ད་གཙོ་བོ་འབྲེལ་ཡོད་ས་གནས་ག་བ་ཡོད་ན་ས་གནས་དེ་དེ་གི་ཨ་ནི་དོ་བདག་ཁོ་རང་ཚོ་ལ་ཡ་ཨ་ནི་ང་ཚོ་ག་རེ་ཟེར་གོ་སྐོན་སློབ་གསོ་བྱེད་དགོས་རེད། ད་ཁྱོད་འདི་འདྲ་བྱེད་རྒྱུ་ཡོད་མ་རེད། ཨ་ནི་ཕྱིས་འབྱུང་ནོར་འཁྲུལ་དེ་མི་འབྱུང་བ་གི་གོ་སྐོན་སློབ་གསོ་བྱེད་དགོས་ཀྱི་རེད་ལ། ད་ཁོ་ཚོས་ཅི་སྟེ་གོ་སྐོན་སློབ་གསོ་བྱས་ནས་མ་ཉན་པ་ཡིན་ན་དོན་ཚན་བཞི་པ་དེ་ནང་ལོགས་ལ་ཨ་ནི་ཡ་བཀའ་ཤག་ལ་ཞུས། བཀའ་ཤག་གིས་འདིའི་སྒང་ལ་ཨ་ནི་ཚོགས་ཆུང་བཙུགས། ཨ་ནི་ཚོགས་ཆུང་འདི་གི་སྙན་ཐོ་ནང་བཞིན་གྱི་ཨ་ནི་བསྡམས་ཤིག་བསྡམས་ཤིག་གི་འཕྲོག་ཡག་གི་ཡོང་སྲིད་ཀྱི་རེད། ཡང་དངུལ་གྱི་ཆད་པ་ཡོང་སྲིད་ཀྱི་རེད། དེ་མ་ཡིན་པའི་གི་ཨ་ནི་ཆད་པ་གཞན་ཡང་གང་འོས་ཚོགས་ཆུང་གི་སྙན་ཐོ་གཞི་བཞག་བྱས་ནས་ཨ་ནི་བཀའ་ཤག་བཀལ་གྱི་ཡིན་ཟེར་དེ་རེད། ལགས་སེ། ད་ངེད་ཀྱི་དྲི་བ་ཞུ་ཡས་དེ་ཙམ་ཡིན། ཨ་ནི་འདིའི་ནང་ལོགས་གནད་དོན་ཡང་གལ་ཆེན་པོ་ཆད་ལྷག་བྱུང་བ་དེ་འདྲས་ཡོད་ན། ད་གཞན་དག་དམིགས་བསལ་གལ་བྱུང་མ་སོང་བ་ཆ་ཚང་འདྲ་བོ་ཆགས་སོང་། ཨ་ནི་དེ་རིང་ད་ལྟ་བོད་ཀྱི་རྒྱལ་རྟགས་རྒྱལ་གླུ་ཨ་ནི་རྒྱལ་དར་ཚོགས་ཆུང་གི་ཚོགས་གཙོ་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས། དུ་འདི་ག་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་དུ་ཕེབས་བྱས། ཨ་ནི་སྒྲིག་གཞི་ནང་ལོགས་ལ་ག་རེ་ག་རེ་གསལ་གྱི་ཡོད་མེད་དང་། ཨ་ནི་སྒྲིག་གཞི་ཚུལ་མཐུན་མ་བྱས་པ་ཡིན་ན་ཨ་ནི་དེ་ཅིག་ཉེས་ཆད་ག་འདྲ་ཡོད་མེད་སྤྱི་ཡོངས་ཀྱི་ཐོག་ལ་ཡང་དུ་བགྲོ་གླེང་ལྷུག་པོ་གནང་བ་དེ་ལ་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ལགས་སོ། ལགས་སོ། ཐུགས་རྗེ་ཆེ།